འོ་ལགས་སོ། ད་དེ་ནས་མཛད་ཆོས་སྐྱོང་བའི་འགྲེལ་བ་ནང་ལ་ང་རང་ཚོ་ཁ་སང་གི་འབྲེལ་སྒྲ་གི་སྐབས་དེ་དང་དེ་ནས་འདི་ནས་འདུག་བ། གི་གི་ཀྱི་ཡི་ཡིག་ལྔ་པོ། རྣམ་དབྱེ་དྲུག་པ་འབྲེལ་སྒྲ་དང་ཞེས་པ་དེ་རྣམས་ས་མཐའ་མེད་པ་ནོ་ཟེར། ལགས་སོ། དེ་ཅི་ཡོང་འདུག་གི་གི་ཀྱི་ཡི་ལྔ་པོ་དེ་རྣམ་དབྱེ་བརྒྱད་ཀྱི་ནང་ནས་རྣམ་དབྱེ་དྲུག་པ་དེ་ནི་འབྲེལ་བ་སྒྲུབ་བྱེད་ཀྱི་སྒྲ་རེད་བསམ། དེ་ཡིན་སོང་དུས་འབྲེལ་བ་སྒྲུབ་བྱེད་ཀྱི་སྒྲ་ཞེས་པ་དེ། དེ་རྣམས་ད་ཡ་གང་གི་གི་གི་ཀྱི་ཡི་ལྔ་ཡོད་རང་ལ་སོང་དེ་རྣམས་ས་མཐའ་མེད་པ་ནོ། ད་དེ་ས་ཡི་མཐའ་ཅན་རྗེས་འཇུག་དེ་ནི་གི་གི་ཀྱི་ཡི་ལྔ་པོ་ལ་ས་ཡི་མཐའ་ཅན་རྗེས་འཇུག་མེད་པ་དེ་ནི། ནི་སྒྲ་དེ་ངེས་བཟུང་གི་ཚིག་ཅིག་དེ་ག་རེ་རེད་ཟེར་ན་ད། ང་རང་ཚོ་དཔེ་འདྲ་བོ་བརྗོད་མཚན་གཞི་བཀོད་ཡོང་ན། ཟངས་ཀྱི་ཞལ་ལུགས་ལྟ་བུ་གཞི་མཐུན་གྱི་དྲུག་པ་དང་། སྟེང་གི་མེ་ལྟ་བུ་རྟེན་བརྟེན་པ་འབྲེལ་པ་དང་། ལག་པའི་སོར་མོ་ལྟ་བུ་ཡན་ལག་ཅན་དང་ཡན་ལག་འབྲེལ་པ་སོགས་རྣམ་དབྱེ་དྲུག་པ་ཚིག་སྔ་ཕྱི་འབྲེལ་པའི་སྒྲ་དང་ཟེར་ནས། དེའི་བར་ན་དེ་ནི་ཁོང་གི་རྣམ་དབྱེ་དྲུག་པ་གི་མཚན་གཞི་ལ་འོ་དེ་འདྲ་དུ་བཀོད་འདུག་ཨ་ནི་མཚན་གཞི་ཟེར་ན་ང་རང་ཚོ་དཔེ་བརྗོད་འོ་དེ་ག་རེ་ཟེར་ན་དེ་ནི། རྣམ་དབྱེ་དྲུག་པ་འབྲེལ་སྒྲ་ཟེར་ཡ་དེ། འབྲེལ་ས་གི་གཞི་དེ་ལ་དེ་ནི་འབྲེལ་གཞི། ང་རང་ཚོ་ཆོས་ཅིག་ཟེར་ན་ད་འབྲེལ་གཞི་ཅིག་འབྲེལ་བ་ཡོད་རྒྱུ་ཅིག་ཕར་འབྲེལ་དགོས་རེད་གསུངས་ནས་དེ་ཅི་ཡོང་དུས་ཟངས་ཀྱི་ཞལ་ལུགས་ཟེར་ཡ་དེ། ང་རང་ཚོ་ལྕགས་དང་ཟངས་དང་ཧ་ཡང་དང་དེ་འདྲ་ཟེར་ནས། ད་རིན་པོ་ཆེ་གི་རིགས་མང་པོ་བརྩི་གི་ཡོད་རང་ལ་དེའི་ནང་ནས་ཟངས་མ་གི་བཟོས་བྱ་རྒྱུ་ཟངས་མ་ཟེར་གི་རེད། ཟངས་མ་གི་བཟོས་བྱ་རྒྱུ་ཞལ་ལུགས། འོ་དེ་ལ་དེ་ནི་ཕ་རོལ་ལ་ག་རེ་འབྲེལ་བ་ཡོད་རེད་ཟེར་ན། ཟངས་མ་རང་གིས་བཟོས་བྱ་རྒྱུ་ཞལ་ལུགས་ཟེར་ན་བུམ་པ་ཟེར་ན་ཟངས་ཀྱི་སྐྱོགས་ཟེར་ན་ད་ཁོ་འདྲ་མི་འདྲ་བཟོ་ཡ་ཡོད་རང་ལ་འོ་དེ་བཟོས་ཡོང་རྒྱུ་དེ། དེའི་ཞལ་ལུགས་དེ་ཟངས་ཁོ་རང་གིས་བཟོ་རྒྱུ་ཡིན་དུས། དེ་ནི་གཞི་མཐུན་གྱི་འབྲེལ་སྒྲ་རེད་ཟེར། ང་རང་ཚོ་གཞི་མཐུན་གྱི་འབྲེལ་སྒྲ་ཟེར་གི་འདུག་ད་དེ་ནི་འདི་དྲངས་ཏེ་གསེར་གྱི་བུམ་པ་ཤིང་གི་ཅོག་ཙེ་ལྕགས་ཀྱི་ཐབ་ཀ་འདི་དྲངས་ཏེ་ལེགས་སྦྱར་བྱེད་དགོས་རང་ལ། གཞི་མཐུན་ཟེར་ན་བདག་ཉིད་གཅིག་ཟེར་ན་རང་བཞིན་གཅིག་ཟེར་ན་ངོ་བོ་གཅིག་ཟེར་ན་འདི་དྲངས་ཏེ་རིགས་འདྲ་བྱེད་དགོས་འདུག་དེ་ཅི་ཡོང་དུས་འདི་གཞི་མཐུན་གྱི་དྲུག་པ་རེད་གསུངས་རེད། ག་རེ་ཟེར་ན། ཞལ་ལུགས་བཟོ་བྱེད་ཀྱི་རྒྱུ་ཟངས་རེད། དེ་རེད། ཟངས་དང་ཞལ་ལུགས་ནི་གཞི་མཐུན་པ་རེད་གསུངས་ནོ། དེ་བྱས་ནི་གཞི་མཐུན་གྱི་དྲུག་པ་འབྲེལ་སྒྲ་བཞག་སྟངས་དེ་དེ་བྱས་ནས་བཞག་རེད། འབྲེལ་གཞི་གང་རེད། ཟངས་རེད། འབྲེལ་ཆོས་གང་རེད། དེ་ཡིས་བཟོས་པའི་ཞལ་ལུགས་རེད་གསུངས། འོ་དེ་གཉིས་བར་དེ་ནི་འབྲེལ་སྒྲ་ཅིག་བཞག་གི་འདུག་ཨ་ལ། དེ་ད་ནི་གཞི་མཐུན་གྱི་དྲུག་པ་དང་གཞི་མཐུན་གྱི་འབྲེལ་བ་ཡོད་པའི་དྲུག་པ་འབྲེལ་སྒྲ་དེ་རེད་གསུངས། དང་ཟེར་ནས་བར་མཚམས་འབྲེལ་བྱེད་ཀྱི་དང་སྒྲ་ཅིག་སྦྱར་ནས་ད། སྟེང་གི་མེ་ལྟ་བུ་རྟེན་བརྟེན་པ་འབྲེལ་བ་དང་ལབ་དུས་སྟེང་གི་མེ་ཟེར་ཏེ་སྟེང་ཟེར་ཏེ་དེ་ནི་ང་རང་ཚོའི་ཁང་པའི་སྟེང་ཡིན་ན་འདྲ་ས་ཡི་སྟེང་ཡིན་ན་འདྲ་ད་སོ་སོ་གི་ཡ་ཐོག་ཁ། དེ་ལ་ནི་བརྟེན་མཁན་གྱི་མི། བརྟེན་ས་གི་གཞི་འདྲ་བོ་དེ་ཡང་སྟེང་ཟེར་ཡ་དེ་རེད། དེ་རྟེན་གཞི་རེད། དེ་རེད། སྔོན་འཇུག་པ་མེད་ས་གི་རྟེན། དེ་རེད་ན་ནམ་དེ་ཅི་ཡོང་དུས། དེ་ལ་ཕར་བརྟེན་བསྡད་མཁན་གྱི་རྟེན་ཟེར་ན་རེད་ཟེར་ན། དེ་འདི་ར་རྟེན་ཅན་གྱི་དེ་འདི་སྔོན་འཇུག་ཅན་ད་འདི་ཡོད་མེད་གང་ཡིན་ན་དེ་ཕར་དེ་ལ་བརྟེན་ཟེར་དུས་དེ་རེ་ས་གི་གཞི་དེ་ལ་རེ་ནི་རེ་ཞིག་ཆོས་གང་ཡིན་པ་དེ་ཕར་རེ་ནས་བསྡད་ཡོད་པ་དེ་ལ་དེ་ནི་རྟེན་ཟེར་གི་འདུག་ང་རང་ཚོ་རྟེན་རྟེན་འབྱུང་ཟེར་ན། བརྟེན་ས་གི་གཞི་ད་སྟེང་ཟེར། ཁང་ཐང་ཡིན་ན་ས་ཐང་ཡིན་ན་དེ་ལ་དེ་ནི་རྟེན་གཞི་ཟེར། དེ་བརྟེན་པ་པོ། བརྟེན་མཁན་དེ་གང་རེད་ཟེར་ན་མེ་རེད། དེ་ཅི་ཡོང་དུས་རྟེན་དང་བརྟེན་པའི་འབྲེལ་བ་ཟེར། རྟེན་དང་བརྟེན་པའི་འབྲེལ་བ་ཟེར་དེ་ག་འདྲ་ཞིག་ཡག་པོ་འདུག་གསུངས་ནས། རྟེན་བརྟེན་པའི་འབྲེལ་བ་ཟེར་ཡ་ཅིག་འདུག་ཨ་ང་རང་། རྟེན་བརྟེན་པའི་འབྲེལ་བ་དེ་ནི་མི་བཞག་གོ། ད་དེ་ནི་ལག་པའི་སོར་མོ་ལྟ་བུ་ཟེར་ན། ལག་པའི་སོར་མོ་ལབ་དུས་ད་ཡན་ལག་ཅན་དང་ཡན་ལག་གི་འབྲེལ་བ་གསུངས་འདུག་ཡན་ལག་ཅན་དང་ཡན་ལག་གི་འབྲེལ་བ་ཟེར་དུས་ཡན་ལག་ཅན་གང་རེད། ཡན་ལག་ཚང་བསྡད་ས་གི་ད་དེ་ང་རང་ཚོའི་རང་ལུགས་ལ་ད་ཅན་ལྡན་མཁན་དེ་ཚོ་བདག་སྒྲ་དངོས་སུ་ད་ནི་སྐྱེས་བུའི་རྟགས་ཅན་དེ་ཁས་ལེན་གི་མ་རེད་དེ། ཡིན་ན་ཡང་ད་དེ་ཡོད་པ་དང་ནུས་པ་དང་ལྡན་མཁན་དེ་ཕར་གོ་བ་ལེན་འགྲོ་དགོས་རང་ལ། དེ་གི་དུས་ཡན་ལག་ཚང་ཡན་ལག་ཚང་ལྡན་མཁན་དེ་གང་རེད། ཡན་ལག་ཅན་ལ་ཚང་དགོས་རེད་ཟེར། དེ་པ་པ་དཀྲུག་བསྡད་ས་རང་ལ། དེ་ཅི་ཡོང་དུས་ལག་པའི་སོར་མོ་ཟེར་ཡ་དེ་ལག་པ་དེ་སོར་མོ་ཚང་བསྡད་ས་གི་ཡན་ལག་ཚང་བསྡད་ས་གི་ཡན་ལག་ཅན་དེ་གང་རེད། ལག་པ་རེད་ཟེར། ཞེས་གསུངས། ཡན་ལག་ཅན་ནི་ཡན་ལག་དུ་མ་འདུས་ནས་གྲུབ་པའི་དེ་ནི་དངོས་གཟུགས་རིལ་པོ་ཆ་ཚང་གཅིག་ལ་དེ་ནི་ཡན་ལག་ཅན་ཟེར་གི་རེད་ཟེར་ན། ད་ད་ཡིག་ཏུ་ཟེར་ན་དེ་ཟེར་རེད། དེ་ཅི་ཡོང་དུས་ད་ན། སོར་མོ་དེ་ཡན་ལག་ལག་པ་དེ་ཡན་ལག་ཅན། འོ་དེ་ནི་སྦྱར་སྟངས་དེ་སྦྱར་དགོས་ན་ལ། ང་རང་ཚོ་དེ་མ་སྦྱར་དུས་ཁ་ཤས་ཀྱིས་དེ་ནི་ཡན་ལག་དེ་ལག་པ་རེད། ལག་པ་ཡན་ལག་ཡིན་པའི་རྒྱུ་མཚན་ག་རེ། ང་ཚོ་མི་འདྲ་བ་ནི་ཡན་ལག་ལྔ་ལྡན་ཡིན་དུས་ལག་པ་གཉིས་རྐང་པ་གཉིས་མགོ་དང་ལྔ་ཡོད་རེད། མི་ཁོ་རང་ལ་བྱེད་པོ་བྱེད་ཅན་ཡན་ལག་ལྔ་ལྡན་ཟེར་ནས་མངོན་བརྗོད་དུ་ན་བཤད་བསྡད་ཀྱི་འདུག་ཨ། དེ་ཅི་ཡོང་དུས་ད་ཡིན་མི་ཁོ་རང་དེ་ནི་ག་རེ་ཟེར། ལག་པ་ཁོ་རང་ཡན་ལག་ལྔ་གི་ནང་ཡན་ལག་ཅིག་རེད། དེ་རེད། ད་དེའི་ཡན་ལག་ལྡན་གྱི་དེ་ག་རེ་དེ་ལག་པ་ལ་སོར་མོ་ལྔ་ལྡན་གྱི་རེད་ཟེར་འདྲ་བོ་དེ་འདྲ་ཅིག་འགྲེལ་བཤད་རྒྱག་ཡོང་དེ་འདྲ་འདུག་ཨ། ལ་ཡན་ལག་ཅན་ཟེར་དེ་ཡན་ལག་དུ་མ་འདུས་ནས་གྲུབ་པའི་རིལ་པོ་ཁོ་རང་ཆ་ཚང་གཅིག་ལ་ཡན་ལག་ཅན་ལབ་དུས་ལག་པ་དང་སོར་མོ་གཉིས་ནང་ནས་ལག་པ་དེ་དེ་ནི་སོར་མོ་ལྡན་ས་དེ་ཆགས་དེ་རེད། དེ་ཡན་ལག་ཅན་ཟེར། སོར་མོ་ཁོ་རང་ཡན་ལག་དེ་གཉིས་བར་འབྲེལ་བ་ཡོད་དུས་ད་ཡན་ལག་དང་ཡན་ལག་ཅན་གྱི་འབྲེལ་བ་ཟེར། འོ། སོགས་ཟེར་ཡ་དེ་ལ་ད་དེ་མ་ཡིན་པའི་ནི་ང་རང་ཚོ་སྟོན་པའི་མཆུ་ཟེར་ཡ་འདྲ་བོ། ཉི་མའི་འོད་ཟེར་ཟེར་ཡ་འདྲ་བོ། དེ་ནི་ས་ལྟ་བུའི་སེམས་ཅན་ཟེར་ཡ་འདྲ་བོ། ཁ་ཆེའི་གུར་གུམ་ཟེར་ཡ་འདྲ་དང་། ང་རང་ཚོ་མི་ཡི་ལྟོ་བ་ཟེར་ཡ་འདྲ་བོ་དེ་འདྲ་ནི་སྦྱར་འོང་དུས་དེ་ནི་ཁྱད་གཞི་དང་ཁྱད་གཞི་དང་ཁྱད་ཅན་གྱི་འབྲེལ་སྒྲ་ཟེར་ཡ་དེ། སྟོན་པའི་མཆུ་ཟེར་ཡ་འདྲ་བོ་ན་ཁྱད་གཞི་དང་ཁྱད་ཅན་གྱི་འབྲེལ་སྒྲ་ཟེར་རེད། ཉི་མའི་འོད་ཟེར་ཟེར་ཡ་འདྲ་བོ་དང་མཁས་པའི་ཡོན་ཏན་ཟེར་ཡ་འདྲ་བོ་དེ་འདྲ་ཡ་སྦྱར་བྱས་ན། ཁྱད་གཞི་དང་ཁྱད་ཆོས་ཀྱི་འབྲེལ་སྒྲ་ཟེར་གི་འདུག་ཨ་ལ། ད་དེ་བདག་གི་སྨྱུ་གུ་ཟེར་ཡ་འདྲ་ན་བདག་པོ་དང་ཡུལ་གྱི་འབྲེལ་སྒྲ་ཟེར་ཡ་འདྲ། དེ་ནི་ང་རང་ཚོ་ཁ་ཆེའི་གུར་གུམ་ཟེར་ཡ་འདྲ་བོ་ན་འབྱུང་ཁུངས་དང་འབྱུང་ཁུངས་ཅན་གྱི་འབྲེལ་སྒྲ་ཟེར་ཨ་ལ། ས་ལྟ་བུའི་སེམས་ཅན་ཟེར་ན་དཔེ་དང་དཔེ་ཅན་གྱི་འབྲེལ་སྒྲ་ཟེར་ན་ད་དཔེ་དོན་གྱི་འབྲེལ་སྒྲ་ཟེར་ན་དེ་འདྲའི་རིགས་གོ་ཟེར་ནས། ད་དེ་ནི་ང་རང་ཚོས་བོད་ཀྱི་བོད་ཕྲུག་ཟེར་ཡ་འདྲ་བོ་ན་ཁྱབ་བྱ་དང་ཁྱབ་བྱེད་ཀྱི་འབྲེལ་སྒྲ། བཀའ་ཡི་དགོངས་པ་ཟེར་ན་བརྗོད་བྱ་དང་རྗོད་བྱེད་ཀྱི་འབྲེལ་སྒྲ་ཟེར་ཡ་འདྲ། དེ་ནས་རྒྱལ་པོའི་གཡོག་པོ་ཟེར་ན་གོང་འོག་གི་འབྲེལ་སྒྲ། དེ་ནས་ལྷོ་ཕྱོགས་ཀྱི་གྲོང་ཁྱེར་ཟེར་ན་ཕྱོགས་སྟོན་པའི་འབྲེལ་སྒྲ། ངའི་དགྲ་དང་གྲོགས་ཟེར་ན་དགྲ་གྲོགས་ཀྱི་འབྲེལ་སྒྲ་ཟེར་ན་དེ་འདྲའི་བྱས་ནས་སྦྱར། དེ་ནས་དགེ་བའི་འབྲས་བུ་ཟེར་ཡ་འདྲ་བོ་ནི་རྒྱུ་འབྲས་ཀྱི་འབྲེལ་བ་དེ་བྱས་ནས་མར་བརྩི་ཡོང་དུས་སྤྱིར་བཏང་32ན་34ན་ཅིག་མར་བརྩི་འགྲོ་རེད། བརྩི་ཡོང་དུས་ཚུར་བསྡུས་ན་དེ་ནི་ཁ་སང་ངས་བདག་གཅིག་འབྲེལ་དེ་བྱུང་འབྲེལ་ཟེར་ཡ་བའི་ནང་ཚུར་བསྡུ། ད་ང་རང་ཚོས་རྒྱུན་དུ་བེད་སྤྱོད་བཏང་དུས་ཀྱི་དེ་ལ། ད་ལྟ་འདིའི་ནང་བཞག་ཚར་རྒྱུ་བས། ཡང་འདི་ནི་ང་རང་ཚོས་རྟེན་བརྟེན་པ། ཡན་ལག་དང་ཡན་ལག་ཅན། གཞི་མཐུན་ཡར་སྒང་ལ་གཞི་མཐུན་གྱི་འབྲེལ་སྒྲ། དེ་ནི་རྟེན་བརྟེན་པའི་འབྲེལ་སྒྲ། ཡན་ལག་དང་ཡན་ལག་ཅན་གྱི་འབྲེལ་སྒྲ་ཟེར་ན་གསུམ་བཞག་ཀྱང་འདུག་ཨ་ལ། དེ་ཅི་ཡང་ད་དེའི་སྒང་ལ་ཁྱད་གཞི་དང་ཁྱད་ཅན་གྱི་འབྲེལ་སྒྲ། ཁྱད་གཞི་དང་ཁྱད་ཆོས་ཀྱི་འབྲེལ་སྒྲ། བདག་པོ་དང་བདག་པོ་ཅན་ལབ་ན་འགྲིག་གི་རེད། བདག་པོ་དང་ཡུལ་གྱི་འབྲེལ་སྒྲ། དེ་ནི་འབྱུང་ཁུངས་ཀྱི་འབྲེལ་སྒྲ། ཁྱད་གཞི་དང་ཁྱད་ཆོས་ཀྱི་འབྲེལ་སྒྲ། དཔེ་དོན་གྱི་འབྲེལ་སྒྲ། ད་དེའི་གྲངས་དེ་རྒྱུན་དུ་ང་རང་ཚོས་ཉེར་མཁོ་ཡི་བེད་སྤྱོད་བཏང་བསྡད་ཀྱི་གྲངས་ཆགས་བསྡད་རེད་སོང་རེད། དེ་མེད་དུ་མི་རུང་བ་འདྲ་ཆགས་བསྡད་པ་རེད། ནང་ལ་དེ་ཅི་ཡང་དེ་འདྲའི་གི་ད་དེ་མ་12འདྲ་ཟིག་འདུག་ཨ། ད་ལྟ་30ནང་བ་ཡར་སུ་མ་ཐོན་ན་12དེ་ང་རང་ཚོས་བརྟན་པོ་ཅིག་རྒྱུད་ལ་ངེས་དགོས་རེད་མ་གཏོགས་དེ་མ་བེད་སྤྱོད་བྱ་ཡོང་དུས་དེ་ཁྱད་པར་ཤེས་ཤེས་མི་འདུག་ཨ། འབྲེལ་སྒྲ་གི་ཕྲད་སྦྱར་བཞག་ཡོད་ན་ཡང་ད་འབྲེལ་སྒྲ་ཡིན་མིན་ཁ་སང་ངས་སྔོན་ལ་ཞུས་ཡོད། འོ་དེ་ཅི་རིགས་ཡོད་རེད། ཡིན་ནའང་དེ་ནི་མི་རིགས་ཀྱི་སྐབས་ལ་དེ་ནི། ད་དེ་ནི་གཞི་མཐུན་དེ་རྟེན་བརྟེན་པ་རེད། ཡན་ལག་དང་ཡན་ལག་ཅན་རེད་ལབ་དུས་ད་དེ་ནི་ཁྱད་པར་འདྲ་ཤེས་མི་ཤེས་དེ་ཡག་འདུག་ཨ། ང་རང་ཚོ་དེ་འདྲ་ཡོང་གི་རེད། དེ་ཅི་ཡོང་དུས་ད་ཁོ་འབྲེལ་སྒྲ་གི་ད་དེ་ནང་གི་འབྲེལ་གཞི་དེ་ལ་འབྲེལ་ཆོས་གང་འབྲེལ་ཡོང་དུས་ད་ནང་གསེས་ཀྱི་ཁྱད་པར་ག་རེ་ག་རེ་འདུག་འོ་དེའི་གྲངས་དེ་ཤེས་དགོས་འདུག་ཨ། ལ་དེ་ཅི་དུས་ད་ལྟ་ངས་ཁ་ཤས་བརྩིས་ཡོད། འོ་དེ་བེད་སྤྱོད་དང་བཅས་པ་ཅིག་ངས་མ་ནམ་སྐྱོར་བཞག་ཡོད་ལ། དེ་ཅི་ཡོང་དུས་དེ་ནི་ཆོས་ཁྲིད་བྱེད་དུས་ཕེབས་ན་ནག་པང་གང་ཁོ་ན་འདི་བྲིས་ཡོང་ལ། དེ་ཅི་དུས་ད་ནི་ན་ད་མེད་དུ་མི་རུང་བ་དེ་ག་རེ་ཆགས་སོང་། ཁྱད་གཞི་དང་ཁྱད་ཅན་ཟེར་ཡ་དེ་ད་ལྟ་ངས་ཞུས་ཡོད། སྟོན་པའི་མཆུ་ཟེར་ཡ་འདྲ་བོ་དེ་ཁྱད་གཞི་དང་ཁྱད་ཅན་གྱི་འབྲེལ་སྒྲ་རེད་ཟེར་རེད། རེད་བ་ལ། སྟོན་པའི་མཆུ་ཟེར་ཡ་འདྲ་དེ་ཁྱད་གཞི་དང་ཁྱད་ཅན་གྱི་འབྲེལ་སྒྲ་ཟེར། རྒྱལ་ཁབ་ཀྱི་རྒྱལ་ཕྲན་ཟེར་ཡ་འདྲ་བོ་དེ་འདྲའི་བཞག་འོང་གི་འདུག་བ། ཁྱད་གཞི་ཁྱད་ཅན་དང་དེ་འདྲའི་ལ་ཡང་བཞག་ནི་ཡོད་རེད་གོ། འོ་དེ་བཞག་ད་འཁྲིག་ས་ག་རེ་འཁྲིག་གི་རེད་ལབ་ན། ཁྱད་གཞི་དང་ཁྱད་ཅན་གྱི་འབྲེལ་སྒྲ་དང་ཡན་ལག་དང་ཡན་ལག་ཅན་གྱི་འབྲེལ་སྒྲ་གཉིས་འཁྲིག་དེ་གཉིས་མང་པོ་ཡོད་རེད། ད་ལ་ཟེར་དེ། དལ་མོ་ཅིག་ནས་གོ་བ་ལེན་ན་དེ་ལ་དེ་འཁྲིག་མི་དགོས་པ་འདྲ་རེད། དེ་རེད། ཡིན་ན་བེད་སྤྱོད་བྱ་འོང་དུས་དེ་གོ་ཤོར་ཡག་ཡོད་ས་འདུག་བ་དེ། ད་ཁྱད་གཞི་དང་ཁྱད་ཆོས་ཡོད་ལབ་ན་ད་ཧ་གོ་རང་ལ་ཟེར། ཁྱད་གཞི་གང་ཡིན་ན་ཆོས་ཅན་ཟེར་ན་ཁྱད་གཞི་ཟེར་ན་དེ་ལ་དེ་ནི་ཁྱད་ཆོས་རེ་རེ་ཡོད་ར། དེ་ཉི་མ་ལ་ག་རེ་ཡོད་རེད། འོད་ཟེར་འཕྲོ་ཡག་གི་ཁྱད་ཆོས་ཡོད་རེད། ཨ་ནི་ང་རང་ཚོ་མི་ཤོ་པ་ཡག་ཅིག་ལ་དེ་ནི་ཡག་གི་དེ་ནི་ཁྱད་ཆོས་ཅིག་ཡོད་རེད། སྡུག་ག་ཅིག་ལ་སྡུག་ག་གི་ཁྱད་ཆོས། མི་ཡོན་ཏན་ཅན་ལ་དེ་ནི་ཁོ་རང་ཡོན་ཏན་གྱི་ཁྱད་ཆོས་ཅིག་དང་རེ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 ་མི་རེ་རེ་ལ་ ཁོ་རང་གི་ཁྱད་ཆོས་རེད་ཟེར་ན་ང་རང་ཚོས་ལབ་ཡ་འདུག་ཨོ། དེ་གཅིག་དེ་དེ་གཉིས་ཀྱི་བར་རོལ་གྱི་དེ་ནི་ཁྱད་གཞི་དང་ཁྱད་ཆོས་འབྲེལ་སྒྲ། དཔེར་ན་ཉི་མའི་འོད་ཟེར་ཟེར་ཡོང་དུས་ཉི་མ་ཁྱད་གཞི། དེ་ནས་དེའི་འོད་ཟེར་དེ་ཁྱད་ཆོས་ཟེར། གློག་སྒྲོན་གྱི་འོད་ཟེར་ཡ་དེ་གློག་སྒྲོན་ཟེར་དུས་ང་ཚོ་དེ་གློག་སྤར་ཡ་དེ་ལབ་གི་འདུག་ཨ། དེ་གཅིག་དུས་གློག་སྒྲོན་ཁོ་རང་ཁྱད་གཞི། དེའི་འོད་ཡོད་རྒྱུ་དེ་ཁོ་རང་གི་ཁྱད་ཆོས་ཟེར། ཁྱད་གཞི་ཁྱད་ཆོས་དེ་ནི་བཞག་དེ་ནས་བདག་པོ་དང་ཡུལ་ཟེར་ན་བདག་པོ་དང་རྫས་ཀྱི་འབྲེལ་བ་ཟེར་ན་དེ་བདག་གི་སྨྱུ་གུ་བདག་གི་ད་དཔེར་ན་ཅ་ལག་གང་ལ་སྦྱར་དགོས་ན་དེ་སྦྱར། འོ་དེ་བྱས་ནས་སྦྱར་ཡོང་དུས་བདག་པོ་རང་དང་ཡུལ་དངོས་པོ་ཅ་ལག་དེ་ལ་སྦྱར་ནས་དེ་ནས་འབྲེལ་ཡོང་དུས་བདག་པོ་དང་ཡུལ་གྱི་འབྲེལ་སྒྲ་ཟེར། བ་ལ་དེ་འདྲ་སྦྱར། དེ་ནས་དེ་ང་རང་ཚོས་རྒྱུན་དུ་དཔེ་བརྗོད་བཞག་ཡོང་དུས་དེ་ནི་ས་ལྟ་བུའི་སེམས་བསྐྱེད། དེ་ནས་ང་རང་ཚོ་གསེར་ལྟ་བུའི་སེམས་བསྐྱེད་ཟེར་ནས་དེ་ནི་མ་ཁོ་སེམས་བསྐྱེད་བཞག་སྟངས་ལ་མི་འདྲ་ཡ་20་ནང་དུ་བཞག་འགྲོ་གི་འགྲོ། འོ་དེ་ལ་དེ་ནི་འབྲེལ་སྒྲ་དཔེ་དོན་གཉིས་ཀྱི་ཆ་ནས་བཞག་ཡ་དེ་ལ་དཔེ། དེ་དེ་ལྟར་ས་འདྲ་བོ་བཞག་དེ་ནི་དོན་སོ་སོ་གི་སེམས་བསྐྱེད་རྒྱ་ཆེ་སྟངས་ཀྱི་ཆ་ནས་བཞག་ཡོང་དུས་དཔེ་དོན་གཉིས་ཀ་གི་དེ་ནི་འབྲེལ་སྒྲ་བཞག་སྟངས་དེ་ནི་བཞག་རང་། ད་དེ་ནི་ད་ཅི་ཞུ་ཡོང་ངས་འབྱུང་ཁུངས་དང་འབྱུང་ཁུངས་ཅན་གྱི་འབྲེལ་སྒྲ་ཟེར་ན་ཧ་གོ་གི་འདུག་ཨ་ལ། ང་རང་ཚོ་ཁ་ཆེ་གུར་གུམ་ཟེར་ནས་ངག་རྒྱུན་ལ་འདུག་ཁ་ཆེ་ཡི་ཟེར་ཆ་འདྲ་ཡིན་ཆེ་ཨ་ཁུ་གུ་ཆེ་ལ་ནི་འབྲེལ་སྒྲ་འདུག་ཁོ་སྐྱེ་ས་གི་ས་ཆ་ཡོད་ས་གི་ས་ཆ་དེ་དང་ཡོད་རྒྱུའི་དངོས་པོ་གཉིས་ཕར་འབྱུང་ཁུངས་ཅན་དང་འབྱུང་ཁུངས་ཡོད་ས་གི་འོ་དེ་གཉིས་ཕར་འབྲེལ་ནས་བཞག་ས་འདུག་དེ་ལ་འབྱུང་ཁུངས་དང་འབྱུང་ཁུངས་ཅན་གྱི་འབྲེལ་སྒྲ་ཟེར་དེ་རེད། ད་དེ་ནི། གཞན་ག་རེ་ང་ཚོས་རྒྱུན་དུ་བེད་སྤྱོད་བཏང་བསྡད་ཀྱི་རེད་སོང་ཡིན་ལ། ད་དེ་ནི་རྟེན་བརྟེན་པ་ཡན་ལག་དང་ཡན་ལག་ཅན། ད་བདག་ཉིད་གཅིག་པ་ངོ་བོ་གཅིག་པ་རང་བཞིན་གཅིག་པ་དེའི་དོན་དུ་ད་ལས་སླ་བོ་འདུག་ཨ་ལ། ང་རང་ཚོ་གསེར་གྱི་བུམ་པ་གསེར་གྱི་ཏོག་གསེར་གྱི་རྒྱལ་མཚན་ལྕགས་ཀྱི་ཐབ་ཀ་ལྕགས་ཀྱི་ཁང་པ་ཤིང་གི་ཁང་པ་ཤིང་གི་ཅོག་ཙེ་དེ་འདྲའི་ལ་ཡོང་དུས་ད་ཁོ་རང་གིས་ད་དེ། དཔེར་ན། གསེར་གྱི་ཁང་ད་དཔེར་ན་ཏོག་འདྲ་བོ་ཡིན་ན། གསེར་གྱིས་བཟོས་པའི་ཏོག་དེ་གསེར་དང་ངོ་བོ་གཅིག་པ་རང་བཞིན་གཅིག་པ་བདག་ཉིད་གཅིག་པ་ད་རྒྱུ་ནི་གང་ཟངས་ཀྱི་བཞག་ལུགས་དེ་ནི་སྦྱར་གི་འདུག་འོ་དེ་དང་དེ་གཅིག་པ་རེད་དེ་རེད། འོ་དེ་རེད། དེ་གཅིག་ཡོང་དུས་དེ་ལ་དེ་ནི་བདག་ཉིད་གཅིག་ངོ་བོ་གཅིག་རང་བཞིན་གཅིག་ཟེར་ད་དེ་དང་དོན་གཅིག་རེད་བ་ལ་འགྲོ། འོ་དེ་ནི་སྦྱར་དུས་འབྲེལ་སྒྲ་གི་ཕྲད་སྦྱར་སྟངས་དེ། དེ་ནི་ང་རང་ཚོས་སྦྱར་དགོས་འདུག་ཨ་ལ་དེ་རེད། ད་ནི་འབྲེལ་སྒྲ་མ་ཡིན་རྒྱུ་ནི་ཁ་སང་ངས་ཞུས་ཚར་ཡོད། འབྲེལ་སྒྲ་གི་རྐྱེན་སྦྱར་ན་ཡང་། འབྲེལ་སྒྲ་གི་རྐྱེན་ཟེར་ཡ་དེ་འབྲེལ་སྒྲ་བཟོ་བྱེད་ཀྱི་རྒྱུ་རྐྱེན་ཕ་རོལ་གྱི་ཕྲད་རེད་དེ། དེ་ཡོད་ན་ཡང་དེ་ནི་འབྲེལ་སྒྲ་མ་ཡིན་མཁན། ང་རང་ཚོའི་འགྲེལ་ཆེན་དུ་ཟེར་ན། འདི་ནི་བདེན་གྱི་གཞན་ནི་གཏི་མུག་གོ་ཟེར་ནས་བཞག་པ་རེད་ནོ། དེ་ཅི་ཡོང་དུས། འོ་དེ་ཅི་ཡོང་སྔ་ཕྱི་དུ་མི་མཐུན་པའི་ཚིག་རྒྱན་སྟོན་བྱེད་རེད་མ་གཏོགས། དེ་འབྲེལ་སྒྲ་གི་ཕྲད་བཞག་ན་འབྲེལ་སྒྲ་མ་རེད་ཟེར་ན། འོ་དེ་འདྲའི་གི་ཀུན་མཁྱེན་གྱིས་བཞག་ཡོད་རང་ལ་འདུག་དེ་ཅི། ད་འདིའི་འོག་ལ་དེ་ནི། དེ་རྣམས་ས་མཐའ་ཅན་ལྔ་ནོ། རྣམ་དབྱེ་གསུམ་པ་བྱེད་སྒྲ་སྟེ་ཟེར། དེ་རྣམས། དེ་རྣམས་འདི་ཡ་གང་ལ་ཡོད་པའི་ཕྲད་ལྔ་པོ། དེ་རྣམས་ཟེར། རང་ལ་ཟེར་ཕྲད་ལྔ་པོ་དེ་གི་ཅི་ཅི་ཡི་དེ་ལྔ་པོ་ཟེར། དེ་ལ་ས་ཡི་མཐའ་རྟེན་སྦྱར་ཡོང་དུས་ས་ཡི་མཐའ་རྟེན་གྱི་ལྔ་ཆགས་འགྲོ་རེད། ད་ས་ཡི་མཐའ་རྟེན་མིན་ན་ས་ཡི་རྗེས་འཇུག་རེ་རེ་རེ་སྦྱར་ཡོང་དུས་ད་ཅིག་གི་ཡ་གི་ཅི་ཅི་ཡི་ལྔ་པོ་ས་ཡི་རྗེས་འཇུག་རེ་རེ་སྦྱར་ན། དེ་ནི་ད་ས་མཐའ་ཅན་ལྔ་ཆགས་འགྲོ་ར། དེ་ས་མཐའ་ཅན་ལྔ་པོ་དེ་ནི་ཟེར་རེད། དེའི་བར་ལ་ཁྱེད་རང་ཚོས་ཕར་སྦྱར་དགོས་ན། ས་ཡི་མཐའ་རྟེན་ཅན། ས་ཡི་མཐའ་རྟེན་ཅན་ནམ་ས་ཡི་རྗེས་འཇུག་ཅན་དེ་ལྔ་པོ་དེ་ནི། ད་བེད་སྤྱོད་གཏོང་ས་ག་པར་གཏོང་དགོས་རེད་ཟེར་ན། ད་རྣམ་དབྱེ་བརྒྱད་ཀྱི་ནང་གི་རྣམ་དབྱེ་གསུམ་པ་ལ་བེད་སྤྱོད་གཏོང་གི་ཡོད་རེད། རྣམ་དབྱེ་གསུམ་པ་གི་དེ་ནི་མིང་ག་རེ་རེད་ཟེར་ན་བྱེད་སྒྲ་ཟེར་འདུག་ཨང་། བྱེད་སྒྲ་ལབ་དུས་དེ་ནི་བྱེད་སྒྲ་ལབ་དུས་བྱེད་པོ་བྱེད་པ་གང་རུང་གཅིག་གིས། བྱ་ཡུལ་དེ་ལ་དེ་ནི་བྱ་བ་བྱེད་པ་དེ་འདྲ་བཟོ་དགོས་རེད་གསུངས་རེད། དེ་ལ་དེ་ནི་བྱེད་སྒྲ་ཟེར་རྒྱག་གི་རེད། དེ་རང་ལ་དེ་ཅི་ཡོང་དུས་བྱས་པ་གིས་སོགས་ས་མཐའ་ཅན་ལྔ་ནོ་ཟེར་ན། ད་ལེགས་བཤད་ལྗོན་དབང་ནང་གསུངས་བཞག་རྒྱུ་དེ་བྱས་པ་ཟེར་ཏེ་གོང་མ་དེ་ཚིག་རྐང་གཉིས་པོ་ངོས་འཛིན་བྱེད། གིས་སོགས་ཞེས་པའི་སོགས་སྒྲ་གི་ནང་ལ་དེ་གི་ཅི་ཅི་ཡི་ལྔ་པོ་དེ་ཕར་བསྡུ་ཚིག་ཡིན་ཟེར། ཁ་སང་ང་རང་ཚོ་ཡིན་ནི། ས་མཐའི་རྣམ་དབྱེ་དང་དེའི་སྐབས་དེ་འདུ་བ་སོགས་ཟེར་ཡ་དེ་བསྡུ་ཚིག་རེད། བསྡུ་ཚིག་སོགས། ས་མཐའ་ཅན་ལྔ་ནོ་ཟེར་དུས་ས་ཡི་མཐའ་རྟེན་ཅན་རྗེས་འཇུག་ཅན་དེ་ལྔ་པོ་དེ་ནི། རྣམ་དབྱེ་གང་ལ་སྦྱོར་ཡུལ་དེའི། རང་གི་ཉན་སྦྱང་ཅི་རིགས་སུ་བྱ་བ་ཞིག་བྱེད་པའི་དོན། རྣམ་དབྱེ་གསུམ་པ་བྱེད་པ་པོའི་སྒྲ་སྟེ། དཔེར་ན། མིག་གིས་བལྟས་ལྟ་བུ་བྱ་བ་ཉེ་བར་བྱས་པ་དང་། མིག་གིས་ཞལ་ཟས་རྩེ་མོ་ནས་ཕྱོགས་ཐམས་ཅད་དུ་ཡང་དང་ཡང་དུ་ལེགས་པར་བལྟས་སོ་ལྟ་བུ་བྱ་བ་འགྱངས་ནས་བྱས་པའོ་གསུངས། འོ་དེ་གསུངས་དུས་ད་ག་རེ་ཟེར་ན། སྤྱིར་བཏང་གི་རྣམ་དབྱེ་རྣམ་དབྱེ་ཟེར་དུས་མིང་དང་མིང་གི་བར་རོ། དེ་ནས་ཡོད་མིན་ཡོད་མེད་ལ་གཉིས། འོག་གི་ཆ་སོ་སོ་རྣམ་པ་ཕར་བཤད་ཡ་དེ་རང་ལ། འོ་དེ་ད་དེ། ཆོས་རྣམས་མ་འདྲེས་པ་སོ་སོར་འབྱེད་པར་བྱེད་པའི་སྒྲའི་ཆ་ཤས་སམ། ཚིག་ཕྲད་ཅིག་ལ་རྣམ་དབྱེ་ཟེར་གི་རེད་ཟེར། ཁོ་རང་གི་དེ་རྣམ་དབྱེ་གི་དོན་འདྲ་བོ་དེ་འདྲ་བཤད་གི་འདུག་ཨ། ལ་རྣམ་པར་དབྱེ་དགོས་རེད་ཟེར། རྣམ་པར་དབྱེ་བ་ཟེར་ན། དེ་ནི་ཁོ་རང་གི་རང་བཞིན་གཤིས་ངོ་མ་གང་ཡིན་ན་དེ། དེ་ནི་ཡིན་པ་མ་ཡིན་པ་ཡོད་པ་མེད་པ་དེའི་ཆ་རྣམ་པ་ཕར་དབྱེ་ཟེར་དེ་ཁྱད་པར་ཕྱེ་ཡི་དོན་རང་ལ་དེ་ཕར་ཁྱད་པར་ཕྱེ་ཤེས། འོ་དེ་ལ་དེ་ནི་བརྒྱད་ཡོད་རེད། བརྒྱད་པོ་ལ་དེ་ནི་ང་རང་ཚོས་ཕར་ཕྱེ་ཡོང་དུས་བརྒྱད་པོ་མཉམ་དུ་སྡོམ་པའི་ཕྲད་ག་ཚོད་ཡོད་རེད་ཟེར་ན་ཕྲད་མ་འདྲ་བ་བཞི་ཡོད་རེད། ཕྲད་མ་འདྲ་བ་བཞི་པོ་ག་རེ་རེད་ཟེར་ན་ལ་དོན་གྱི་ཕྲད། འོས་ལྡན་གྱི་ཕྲད། ང་རང་ཚོས་ད་བྱེད་སྒྲ་འབྲེལ་སྒྲ་ཟེར་ན་གཉིས་ཁ་ཁ་སུ་འགྲོ་ར། ནི་བྱེད་སྒྲ་འབྲེལ་སྒྲ་འབྱུང་ཁུངས་ཀྱི་ཕྲད་དང་བཞི་སུ་འགྲོ་རེད། འོ་ན་ཡང་འབོད་སྒྲ་ལ་ཕྲད་ཡང་ཅེས་དང་ཀ་ཡེ་ཟེར་ཡ་དེ་འདུག་དེ། ད་དེ་ག་རེ་ཟེར། ཕྲད་བརྩི་གི་མ་རེད་ཟེར། མི་བརྩི་བའི་རྒྱུ་མཚན་ག་རེ་ཟེར་ན། རྣམ་དབྱེ་གི་ཕྲད་ཅིག་ཡིན་ན་དེ་ནི་མིང་གི་ཐོག་མ་འགྲོ་དེ་ཉིད་ཕྲད་ཅིག་རྩ་ནས་མེད་རེད་ཟེར། དེ་མེད་པའི་རྒྱུ་མཚན་ག་རེ་ཟེར་ན། ཐེངས་གི་ད་དེ་སྒྲ་གཞུང་ལ་ཕར་སྦྱར་ཡོང་དུས་སྒྲ་གཞུང་ལ་དཔེ་ལེན་ནས་བཟོ་རྒྱུ་ཡིན་ཟེར་གི་འདུག་ཨ་ཟེར། དེ་ཅི་ཡོང་དུས་ཐེངས་གི་ད་དེ་ང་རང་ཚོ་ཝེ་ཡ་ཀ་ར་ཎམ་ཟེར་གི་འདུག་འོ་དེའི་སྒྲ་མདོ་དེ་ཚོའི་ནང་དེ་ནི་རྣམ་དབྱེ་གི་ཕྲད་མིང་གི་མགོ་ཐོག་མ་ལ་སྦྱར་དེ་ཉིད་གཅིག་ཡོད་མ་རེད་ཟེར། དེ་མེད་དུས་དེ་ནི་ང་རང་ཚོའི་འབོད་སྒྲ་དེ་ཚོ་ཅེས་དང་ཀ་ཡེ་ཝ་ཡེ་ཟེར་ཡ་དེ། ཐོག་མ་ལ་སྦྱར་འགྲོ་གི་འདུག་ཟེར། འབོད་སྒྲ་17་ན་གཅིག་ཡོད། འོ་དེའི་ནང་གི་ད་ཡོངས་གྲགས་ལ་ཅེས་དང་ཀ་ཡེ་ཟེར་ཡ་དེ་མིང་གི་ཐོག་མཐའ་བར་གསུམ་ལ་སྦྱར་ཡ་འདུག་འོ་དེའི་ཆ་ནས་འགྲིག་གི་ཡོད་མ་རེད་ཟེར་ནས་དེ་འདྲའི་གསུང་ཡ་རེད། བྱས་ཙང་ང་ཚོའི་རང་ལུགས་ལ་རྣམ་དབྱེ་བརྒྱད་པ་འབོད་སྒྲ་དེ་རྣམ་དབྱེ་དང་པོ་ཡིན་ཟེར་གསུང་རང་ལུགས་དེ་རེད། དེ་བྱེད་དུས་ད་ལྟ་འདི་ལ་དེ་ནི་རྣམ་དབྱེ་གི་ཕྲད་ག་ཚོད་ཡོད་རེད་ཟེར་ན་དེ་ནི། མདོར་བསྡུས་ན་བཞི་ཡོད་རེད་ཟེར་ནས་བཤད་ཡ་དེ་རེད། ང་རང་ཚོའི་ལ་དོན་གྱི་ཕྲད། འབྲེལ་སྒྲ་གི་ཕྲད། བྱེད་སྒྲ་གི་ཕྲད། འབྱུང་ཁུངས་ཀྱི་ཕྲད། མར་གྲངས་ཀ་བརྩི་ཡོང་དུས་བརྒྱད་འདུག་ཨང་། འོ་ད་ཁོ་རང་བར་རོ་ལ་ཕྲད་སྦྱར་ས་གཅིག་གི་དེ་ནི་མར་བརྩི་ཡོང་དུས་བཞི་གི་མ་ཁྱབ་པ་མེད་ཟེར། ད་རྣམ་དབྱེ་དང་པོ་བརྒྱད་པ་དེ་ཡང་དང་པོ་ཡིན་སོང་མིང་གི་ངོ་བོ་ཙམ་བརྗོད་པ་མ་གཏོགས་ཁོ་ལ་ཅིག་སྦྱར་ཡ་མེད་ལ། དེ་ཅི་ཡོང་དུས་ད་དེ་རྣམ་དབྱེ་ལ་ཕྲད་ག་ཚོད་ཡོད་རེད་ཟེར་ན་བསྡུས་ན་བཞི་ཡོད་རེད་ཟེར་ནས་བཤད་ཡ་དེ་རེད་གསུང་གི་རེད། མཁྱེན་སོང་ཨང་ལ་ཟེར། དེ་ཅི་ནི། ད་དེ་དང་འདི་ལ་རྣམ་དབྱེ་གང་ལ་སྦྱོར་ཡུལ་དེ། ད་ཅིག་གི་སྒང་གི་དེ་ས་མཐའ་མཐའ་ཅན་གྱི་རྗེས་འཇུག་ས་སྦྱར་དེ་ས་གི་ཕྲད་ལྔ་པོ་དེ། རྣམ་དབྱེ་ཕར་སྦྱར་ས་གི་ཡུལ་ཟེར་དུས་ད་ཡུལ་དངོས་པོ་གཅིག་ལ་སྦྱར་ཡ་མ་གཏོགས། ང་རང་ཚོ་ཡུལ་དངོས་ཟེར་ན་ག་ཟེར་མིང་གི་ངོ་བོ་ཙམ་བརྗོད་བསྡད་མཁན་དེ་འདྲ་ཟིག་ག་སྦྱར་ཡ་མ་གཏོགས་དོན་གྱི་ཁྱད་པར་བརྗོད་བསྡད་ས་གི་མང་ཕྱོགས་ལ་འདི་སྦྱར་གི་མ་རེད། དེ་ཅི་ཡོང་དུས་སྦྱར་ཡུལ་མིང་གཅིག་ལ་མར་སྦྱར་དགོས་རེད་ཟེར། སྦྱོར་ས་གི་ཡུལ། སྦྱོར་ཟེར་ན་སྦྱར་ཡ། གི་གུ་ཀྱི་ཡུ་ང་བོ་སྦྱར་ས་དེ། ད་དེ་ནི་དཔེར་ན་མིང་གི་ཡུལ། དོན་གྱི་ངོ་བོ་ཙམ་སྟོན་བསྡད་ས་དེ་འདྲ་གི་ཡུལ་གཅིག་ལ་ཕར་སྦྱར་ནས། དེའི་ཟེར་དུས་ད་སྦྱར་ཡོང་དུས་དེའི་བྱ་བ་གང་བྱེད་ཀྱི་རེད་ཟེར་ན་དེ་ཡི་ཟེར་དུས་བསྡུ་བྱ་རེད། ཡ་གི་གུ་ཡི་ས་ཞབས་ཡི་ཟེར་དུས་དེ་ད་འདྲ་ཡི་དེ་ཞེས་པའི་རྒྱབ་ལོགས་ཀྱི་ས་དེ་རྗེས་འཇུག་མ་རེད། ད་ལ་ང་རང་ཚོའི་མང་ཤོས་ཀྱི་དེ་རྗེས་འཇུག་རེད། ད་མིང་གཞི་རེད། དབྱངས་འགྲེང་བུ་རེད། ས་རྗེས་འཇུག་རེད་ལབ་གི་འདུག་དེ་ད་ང་རང་ཚོའི་མིག་གི་མཐོང་སྣང་ལ་དེ་ནི་རྗེས་འཇུག་གི་བཟོ་བྱས་ནས་བྲིས་བྱ་རེད་མ། བྱེད་སྒྲ་བསྡུ་བྱ་ཅན་རེད་ཟེར་དེ། བྱེད་སྒྲ་ག་རེ་བསྡུས་རེད་ཟེར་ན། ཡ་གི་གུ་ཡི་ས་ཞབས་ཡི་དང་འ་གི་གུ་འི་ས་ཞབས་ཨི་ཟེར་ཡ་དེ། འོ་དེའི་ཚུར་བསྡུས་ནས་དེའི་བྱེད་སྒྲ་དེ། ད་འདྲ་ཡིན་དེ་ཞེས་པའི་ངོས་བཟུང་གི་སྒང་ལ་ཚུར་ཐ་སྙད་འདས་མ་ཐག་པ་ཟེར་གི་རེད་བ། ང་རང་ཚོ་འོ་དེའི་སྒང་ལ་ཚུར་ནི་བྱེད་སྒྲ་སྦྱར་ནས་ཕྲད་གཉིས་འདུས་ཆགས་བསྡད་པ་རེད་ཟེར། ཕྲད་གཉིས་འདུས་ག་རེ་རེད་ཟེར་ན། ཚིག་ཕྲད་རང་དབང་ཅན་གྱི་དེ་སྒྲ་དང་ཚིག་ཕྲད་གཞན་དབང་ཅན་ཡིན་འཇོག་གི་དེ་ང་རང་ཚོས་ག་རེ་ཟེར། རྗེས་འཇུག་གི་ནང་གི་ཡི་སྒྲ་ཨི་སྒྲ་ཟེར་ན་འོ་དེ་གཉིས་ཚུར་བསྡུས་ནས་དེའི་ཟེར་ནས། ད་སྦྱར་ས་གི་ཡུལ་དེ་ལ་དེ་ནི་ད་ཅིག་གི་རྣམ་དབྱེ་གི་ཕྲད་ལྔ་པོ་སྦྱར་ཡོང་དུས། ད་དེ་ཡི་བྱ་བ་གང་བྱེད་ཀྱི་རེད་ཟེར་ན། རང་གིས་ཉན་སྦྱང་ཅི་རིགས་སུ་བྱ་བ་བྱེད་པའི་རང་གིས་ཟེར་དུས་བྱེད་སྒྲ་རང་གིས། བྱེད་སྒྲ་རང་གིས་བྱ་བ་བྱེད་པ་དེ་དེ་གཉིས་ཀྱི་བར་ན་བྱེད་སྒྲ་དང་དེ་ན་བྱ་ཚིག་གཉིས་བར་ན་དེ་ནི་མིང་ཚིག་གཞན་གྱིས་བཅད་ཡོད་ན་ནི་དེ་ནི་འགྱངས་པ་རེད། འགྱངས་པ་དང་རིང་བ་ཆགས་དེ་རེད། སྒྲ་ཡང་ཕར་རིང་པོ་དེ་གཉིས་བར་ལ་ཀློག་དགོས་ཡ། དུས་ཀྱི་ཆ་ནས་ཡང་རིང་པོ་ཆགས་དེ་རེད། དེ་གི་འགྱངས་པ་དུས་འགྱངས་པ་ཟེར་ནས་བྲིས་ན་འགྲིག་གི་འདུག་ཨ། ཉེ་བ་ཟེར་ནི་བྱེད་སྒྲ་རང་དང་། རང་ཟེར་དེ་རང་སྒྲ་དུ་ཟེར་ནི་ང་རང་ཚོ་འཐབ་ཚིག་རེད། དེ་རེད། རང་དང་ཁྱོད་དང་དེ་དང་ཁོང་དང་དེ་རེད་ཟེར་དེ་འཐབ་ཚིག་ཟེར་གི་རེད། དེ་ཅི་ཡོང་དུས་ཨོ། དེའི་རང་སྒྲ་ནང་ལ་བྱེད་སྒྲ་གི་རྐྱེན་དུ་ཤར་ནས་བྱེད་སྒྲ་རང་སྦྱར་ཡོང་དུས་བྱེད་སྒྲ་རང་དང་བྱ་ཚིག་གཉིས་བར་ལ་ཐག་ཉེ་བ། རང་། བྱེད་སྒྲ་རང་དང་བྱ་ཚིག་གཉིས་བར་ལ་དེ་ནི་དུས་ཐག་ཉེ་འགྱངས་པ་རིང་བ། ར་གི་གུ་རི་ང་ས་རིང་། ར་གི་གུ་རི་ང་ཞབས་རིང་ཡོད། ཨོ་དེ་འདྲའི་གི་ཁྱད་པར་ཤེས། རང་ལ་དེ་ཅི་དུས་ད་ལྟ་ཉན་སྦྱང་གི་ཆ་ག་རེ་ཤེས་དགོས་རེད་ཟེར་ན། དེ་ནི་བྱེད་སྒྲ་དང་བྱ་ཚིག་གཉིས་བར་ལ་ཤེས་དགོས་རེད་ཟེར། མཁྱེན་སོང་ཨང་ལ་དང་། བྱེད་སྒྲ་དང་བྱ་ཚིག་གཉིས་བར་ལ་དེ་ནི་ཉན་སྦྱང་བྱེད་ས་དེ་ཅི་རེད་ཟེར་བ་ལ་ན་ལ་དང་ཉེ་བ་དང་འགྱངས་པ། དེ་རྣམ་པའི་གཞུག་མ་ང་རང་ཚོས་ཉན་སྦྱང་བྱེད་ས་དེ་ག་ཤེས་དགོས་རེད་ལབ་ན། དེ་ནི་འདི་ནང་ལ་བེད་སྤྱོད་བྱ་ཆོག་རེད། ཉན་སྦྱང་ཧ་མ་གོ། ད་ཁོ་བྱེད་སྒྲ་གི་ཕྲད་ཚིག་ཉུང་ཉུང་ཅིག་བཞག་ན་དེ་ནི་ཉེ་བ་ཡིན་ས་རེད། རིང་པོ་ཅིག་བཞག་ན་འགྱངས་པ་ཡིན་ས་རེད་ཟེར་ཡ་འདྲ་དེ་འདྲའི་བཤད་ཉེན་ཡོད་རེད། དེ་འདྲའི་ཟེར་གི་ཡོད་མ་རེད། དེ་འདི་ལ་ལྟ་ནས་བྲིས་བཞག་ར། ཁོང་ག་རེ་མིག་གིས་བལྟས་ཟེར་ཡོང་དུས་ཉེ་བ་རེད། ད་མིག་གི་ཤེས་པའི་རྩེ་མོ་ནས་ཕྱོགས་ཐམས་ཅད་དུ་ཡང་དང་ཡང་དུ་ལེགས་པར་བལྟས་སོ་ལབ་དུས་དེ་ནི་རིང་པོ། ཚིག་རིང་པོ་ཡོད་ས་གི་བྱེད་སྒྲ་ཅན་དེ་འགྱངས་པ་རེད། དེ་ཚིག་ཐུང་ཐུང་ཡོད་ས་དེ་དེ་ནི་ཉེ་བ་རེད་ཟེར་ཡ་འདྲ། དེ་འདྲའི་བཤད་ན་དེ་ནི་དཔེ་ཁོ་རང་ཕན་ནི་ང་རང་ཚོའི་ག་ཟེར་རང་ལུགས་ཀྱི་ཁྲིད་རྒྱུན་གྱི་ར་ད་ལྟ་འགྲེལ་ཆེན་ལ་དེ་དང་རྩ་ནས་མཚུངས་གི་མ་རེད། འདིའི་ཉེ་འགྱངས་ཟེར་ཡ་དེ་བྱེད་སྒྲ་དང་བྱ་ཚིག་གཉིས་བར་ལ། ད་ལྟ་དེ་མིག་གིས་བལྟས་ཟེར་ཡ་དེ་མིག་དང་། མིག་གིས་ཟེར་ནས་གིས་དང་བལྟས་གཉིས་ཀྱི་བར་ལ་མིང་ཚིག་གཞན་གྱི་བྱེད་མེད་ན་ནི། མིང་དང་ཚིག་གཞན་གྱི་ཆོས་མེད་ན་ནི། འོ་དེ་ཉེ་བ་རེད་ཟེར། ད་མིག་གིས་ཞེས་པའི་བྱེད་སྒྲ་དེ་དང་ཕར་ཕྱོགས་ལ་བལྟས་ཞེས་གཉིས་བར་ན་མིང་ཚིག་གཞན་གྱི་མང་པོ་ཅིག་གིས་བྱས་བསྡད་ཡོད་ན་དེ་འགྱངས་པ་རེད། སྒྲ་ལོག་ཡོང་ན་སྒྲ་དེ་ནི་དུས་འགྱངས་པ་ཕན་གཉིས་བྱེད་སྒྲ་དང་བྱ་ཚིག་གཉིས་བར་ལ་གཅིག་གཅིག་ག་སླེབས་ཐུབ་ཀྱི་མི་འདུག་དེ། ད་དེ་ནི་ང་རང་ཚོས་མིག་གིས་ལྟ་ཡ་ཡིན་ན་དེ་གཉིས་བར་ལ་རྒྱང་རིང་པོ་ལྟ་བསྡད་དགོས་ཀྱི་འདུག་འོ་དེ་ཅི་ཡོང་དུས་ཉེ་འགྱངས་ཀྱི་ཆ་ལ་ཟེར་ན་བྱེད་སྒྲ་དང་བྱ་ཚིག་གཉིས་བར་ལ་ལྟ་དགོས་རེད། བྱེད་སྒྲ་དང་བྱ་ཚིག་གཉིས་ཧ་གོ་རང་ལ་བྱེད་སྒྲ་འདི་ལ་འདུ་བ་ནི་ཉེ་འགྱངས་ཅི་རིགས་སུ་ཟེར་དུས་ད་འདི་རེད། ད་རང་གིས་ཟེར་ནས་བྱེད་སྒྲ་རང་གིས་ད་ཕར་སྦྱར་ཡོང་དུས་བྱ་ཚིག་གཉིས་བར་ལ་ཉེ་བ། བྱ་ཚིག་གཉིས་བར་ལ་འགྱངས་པ་ཅི་རིགས་སུ་ཟེར་དུས་སྣ་མ་སྣ་ཚོགས། རང་ལ་ང་རང་ཚོ་རྟག་པ་དེ་ནི་ཉེ་བ་རྐྱང་རྐྱང་སྦྱར་གི་མ་རེད། རྟག་པ་འགྱངས་པ་རྐྱང་རྐྱང་སྦྱར་གི་མ་རེད། ཅི་རིགས་སྤྲད་ནས་འགྲོ་གི་རེད་བ། ང་རང་ཚོ་གཞུང་ཆེན་མོ་མ་རྩོམ་མི་འགྲོ་ན་འོ་སྣ་ཚོགས་སུ་ཡོད་རེད། དེ་བྱ་བ་ཞིག་བྱེད་པའི་དོན་ཟེར་ད། བྱེད་སྒྲ་རང་གི་ཉེ་འགྱངས་བྱས་ནས་ཕན་ན། དེ་ནི་བྱ་ཡུལ་དེའི་སྒང་ལ་བྱ་བ་ཞིག་བྱེད་པའི་དོན་སྟོན་བྱེད་ཅིག་ཡིན་ན་ནི་དེ་རྣམ་དབྱེ་བརྒྱད་ཀྱི་ནང་གི་རྣམ་དབྱེ་གསུམ་པ་རེད། རྣམ་དབྱེ་གསུམ་པ་རེད། ཤེས་སོང་ཨ་ལ་གསུམ་པ་རེད། རྣམ་དབྱེ་གསུམ་པ་འདི་ནི་བྱེད་པ་པོའི་སྒྲ་སྟེ། ད་ང་རང་ཚོའི་ཕར་རིང་པོ་ཟེར་ན་བྱེད་པ་པོའི་སྒྲ་ཟེར། ཐུང་ཐུང་བྱས་ན་བྱེད་སྒྲ་ཟེར། ཤེས་སོང་ཨ་ལ་བྱེད་པ་པོའི་སྒྲ་ཟེར། ད་ལྟ་འདི་ལ་བྱེད་པ་པོ་དང་བྱེད་པ་གང་རུང་ཞིག་གི་བྱ་བྱེད་ཀྱི་སྒྲ་སྟོན་བྱེད་དེ་སྐད་ཅིག་གཅིག་ཡིན་སྔ་པོ་རེད་ཟེར། དེ་གཏན་འཁེལ་རེད་དེ་རང་ལ། ཚུར་བསྡུས་ན་ནི་བྱེད་སྒྲ་རེད། མ་བསྡུས་ན་ནི་བྱེད་པ་པོའི་སྒྲ་ཟེར། བྱེད་པ་པོའི་སྒྲ་ཡིན་པའི་རྒྱུ་མཚན་རེད་ཟེར། ད་ཡིན་པའི་རྒྱུ་མཚན་གཏན་ཚིགས་འདྲེན་པ་ག་རེ་དགོས་རེད་ཟེར་ན། ད་དཔེར་ན། རང་ལ་ང་རང་ཚོས་ལྷག་བཅས་ཀྱི་ནང་ནས་དམ་བཅའ་ཡི་ལྷག་བཅས་ཟེར་དུས་སོ་སོ་མ། རྩོམ་མཁན་གཅིག་ཡིན་ན་བཤད་མཁན་གཅིག་ཡིན་ན་དེ་ཡིན་པ་ཡིན་པ་མིན་པ་མིན་པ་ཡོད་མེད་ཀྱི་ཆ་དེ་སེམས་ལ་དེ་ཡིན་མིན་གྱི་ཡོད་མེད་ཆ་དེ་སེམས་ལ་དམ་བཅའ་བརྟན་པོ་གཅིག་ཡོད་ནས་དེ་ནས་མ་ངག་ནས་སོ་སོ་གི་དམ་བཅའ་དེ་ཕར་མི་ལ་ཕར་སྒྲུབ་བྱ་སྒྲུབ་བྱེད་ཀྱི་ནས་བཤད་དགོས་འདུག་སྟེ་ཟེར་ནས། ད་འདི་ན་བྱེད་པ་པོའི་སྒྲ་སྟེ་ཟེར་ནས་དེའི་སྟེ་སྒྲ་དེ་ག་ཚོད་པར་རོ་བཙུགས་ཆོག་རེད་ཡོད་མ་རེད། ད་འདི་རྒྱུ་མཚན་བཤད་ཀྱི་ཡོད་ཟེར་ནས། ཡིན་པའི་རྒྱུ་མཚན་ག་རེ་ཡོད་ཟེར་ན། ཉེ་བ་དང་འགྱངས་པ་ཡིན་པའི་རྒྱུ་མཚན། ང་རང་ཚོ་མཚན་གཞི་དང་དཔེ་བརྗོད་བཀོད་ན། དཔེར་ན་མིག་གིས་བལྟས་ལྟ་བུ། བྱ་བ་ཉེར་བྱས་པ་དང་། དཔེ་ཆ་བཞག་ན་ཟེར་རེད། དཔེ་ཆ་བཞག་ན། དཔེ་བཀོད་ན། དཔེ་བརྗོད་ན། དཔེ་བཤད་ན་ཟེར་རེད། འོ་དེ་རེད། དེ་བྱེད་དུས་ང་རང་ཚོ་ཡར་སྒང་ལ། ན་ལ་གཉིས་དོན་14་ལ་འགྲོ་བ་ཟེར་ཏེ་མིག་གིས་འབྱེད་པ་ལ་ཀ་འཛུགས་ཟེར་ཡ་ཅིག་འདུག་འོ་གཞུང་འཛུགས་དང་ཀ་འཛུགས་ཟེར་ཏེ་དེའི་སྐབས་ཀྱི་ན་སྒྲ་རེད་ཟེར་རེད་འདི། དེ་ཅི་ཡོང་དུས་དཔེ་བཞག་ན་དཔེ་བཀོད་ན་མིག་གིས་བལྟས་ཟེར་ཡོང་དུས་མིག་ནི་བྱེད་པ་རེད་ཟེར། རང་ལ་མིག་ནི་བྱེད་པ། ད་དེ་ནི་གི་སྒྲ་དེ་ད་འདིའི་སྐབས་ཀྱི་ཡོད་ན་མེད་ན་དེ། ད་དེ་ནི་རྣམ་དབྱེ་གསུམ་པ་ལ་ཁོ་རང་གསུམ་པ་རེད་མ་རེད་ཟེར་ལབ་བྱེད་དེ་འདི་གི་གཅིག་གཅིག་ཡིན་སྔ་བ་ཡིན་དུས་ད་ལྟ་འདི་ལ་དེའི་སྔ་གི་ནང་ནས་གཅིག་སླེབས་བསྡད་པ་རང་ལ་གི་ཟེར་ཡ་དེ་བྱེད་པ་པོའི་རྐྱེན། བྱེད་པ་པོའི་ཕྲད་རང་རེད་དེ། བལྟས་ཟེར་ཡ་དེ་བྱ་ཚིག་བལྟས་ཚར་བ། ལྟ་དགོས་ཟེར་ན་ཡང་འཇུག་ས་ལེན་འགྲོ་རེད། ལྟ་བཞིན་པ་ཡིན་ལབ་ན་སྔོན་འཇུག་དང་ཡང་རྗེས་ག་རེ་ཟེར་རྗེས་འཇུག་ས་དེ་ད་དེ་ལྟ་དགོས་ཟེར་ན་རྗེས་འཇུག་ས་དེ་ཕར་ལེན་སྔོན་འཇུག་ཡོད་པ་ཞིག་བཞག་རེད། ད་ནི་ད་ལྟ་ལྟ་བཞིན་ཡོད་ལབ་ན་སྔོན་འཇུག་པ་དང་རྗེས་འཇུག་ས་གཉིས་ཕར་ལེན། འོ་དེ་ལྟ་བཞིན་ཡོད་པ། ད་དེ་ནི་བལྟས་ཚར་ཡིན་ལབ་དུས་སྔོན་འཇུག་པ་དང་རྗེས་འཇུག་ས་གཉིས་ཀ་ཕར་བཞག་ད་ཕར་ལྟོས་ཤོག་ཨ་ལབ་ན་དེ་ནི་སྔོན་འཇུག་པ་དེ་ནི་གང་བ་དེ་ནི་ཡང་ན་རོ་གི་རྒྱན་ཤོར་དུས་དེ་ནི་དུས་གསུམ་སྐུལ་ཚིག་དང་བཅས་པ་ཟེར་ཏེ་དེ་ནི་འགྲོ་གི་འདུག་ཨ་ལ་ང་རང་སྐུལ་ཚིག་ཟེར་བ་དེ། དེ་ནི་རང་ལུགས་ལ་དེ་ནི་མ་འོངས་པའི་ཁོངས་ལ་བཞག་དགོས་རེད་ཟེར་ནས། གཞན་གྱི་ད་ལྟ་དེ་ཁོངས་ལ་བཞག་ག་རེ་ན་ལ་དེ་ཅི་ཡོང་དུས་རང་ལུགས་ལ་བཞག་དགོས་ཡི། དེ་ན་འགྲེལ་ཆེན་ན་ཁ་གསལ་བོ་བྱས་ནས་མིག་གིས་ཟེར་ནས་མགོ་མཇུག་ཆ་ཚང་ལ་དེ་ནི་རྟགས་འཇུག་བྱ་ཅེས་མིག་གིས་ཟེར་ནས་གསུངས་ཡོད་མ་རེད། མི་བསྟན་གྱིན། ཡིན་ནའང་ཁོང་གིས་ད་དེ་དེ་ན་རྒྱ་གར་སཾ་སྐྲྀ་ཏ་ཧ་ལས་པ་གི་མཁྱེན་མཁན་ཐམས་ཅད་མཁྱེན་པ་ཡིན་དུས་སཾ་སྐྲྀ་ཏ་གཞིར་བཞག་བྱས་ཡོང་དུས་མང་ཤོས་དེ་དེ་ནི་མ་འོངས་པ་སྦྱར་བཞག་དུས་དེ་ཀུན་མཁྱེན་གྱི་རང་ལུགས་དེ་ཡིན་པ་གཞིར་བཞག་རེད་ཟེར་ནས་དེ་བྱས་ནས་ཤེས་ཡོང་དུས། ད་དེ་སྐུལ་ཚིག་དུས་གསུམ་གྱི་ནང་ནས་ག་རེ་ཟེར་ན། ང་ཚོས་དེ་ནི་སི་ཏུ་འགྲེལ་ཆེན་གྱི་ལུགས་ལ་མ་འོངས་པ་རེད་ད་ཟེར་ནས། འོ་དེ་ཞུས་པ་ཡིན་ས་འདུག་ཨ་ལ་དེ་ཟེར། ད་མིག་གིས་བལྟས་ཟེར། ད་མིག་གིས་བལྟས་ཟེར་དེ་ཉེ་བ་ཡིན་པའི་རྒྱུ་མཚན། ད་ཅི་ངས་ཞུས་ཡོད་ཨ་ལ། ད་དེ་མིག་གིས་ཞེས་པའི་བྱེད་སྒྲ། གིས་ཟེར་ཡག་གི་བྱེད་སྒྲ་དང་། དེ་ནས་བལྟས་ཟེར་ཡག་གི་བྱ་ཚིག་དེ་གཉིས་བར་ན་མིང་གཅིག་གི་མིང་ཁ་ཁ་མ་འདྲ་གཅིག་གིས་བཅད་ཡོད་མ་རེད། དེ་ཅི་ཡོང་དུས་ཀློག་ན་ཉེ་བ། བལྟས་ན་ཉེ་བ། རང་ལ་དེའི་རྗེས་དུས་བྱེད་སྒྲ་དང་བྱ་ཚིག་གཉིས་བར་ལ་ཉེ་བ་ཆགས་དུས་དེ་ལ་བརྟེན་ནས་བྱེད་སྒྲ་ཉེ་བ་ལ་འཇུག་པ་ཟེར་ཏེ་འོ་དེ་འདྲའི་ཟེར་དགོས་རེད་གསུངས་འདུག་ལྟ་བུ་ཟེར་དེ་ལྟ་སྟེ། ད་ལྟའི་ཉེ་བ་ལ་འཇུག་པའི་མཚུངས་པ་གསལ་བྱེད་ཀྱི་སྒྲ་དེ་བཞག་རེད། བྱ་བ་ཉེར་བྱས་པ་དང་། བྱ་བ་ཉེར་བྱས་པ་ལ་དེ་ད་བྱེད་པ་མིག་གིས་དེ་ནི་ལྟ་ས་གི་ཡུལ་ལ་དེ་ནི་མི་ནི་བལྟས་ནས་བྱས་ཡོང་དུས་བྱེད་སྒྲ་དང་བྱ་ཚིག་གཉིས་བར་ལ་དེ་ནི་བྱ་བ་ཉེར་བྱས་པ་ཟེར། ང་རང་ཚོས་བྱེད་སྒྲ་ཉེ་བ་གི་བེད་སྤྱོད་དེ་འདྲའི་བྱ་རེད། ད་འགྱིང་བ་གི་བེད་སྤྱོད་ཟེར་ཡ་ཅིག་འདུག་ཨ། འགྱིངས་པ་ཟེར་ན་ཁ་ཤས་ན་རིང་པ་ར་གི་རིང་ང་བཞིན་རིང་བྲིས་བཞག་ས་ཡོད་ད་ལ་ཡང་དེ་ཅི་ཡོང་དུས། དུས་ཀྱི་ཆ་ནས་རིང་པོ། མིག་གི་ལྟ་ས་གི་ཡུལ་ལ་བྱེད་སྒྲ་དང་བྱ་ཚིག་གཉིས་བར་ལ་རིང་པོ་ཆགས་དུས་འོ་དེ་བྲི་ཉེན་གཅིག་ཡོད་རེད། དེ་ནི་ད་ལྟ་འདི་དུས་ཀྱི་ཆ་ནས་དུས་འགྱངས་པ་དང་ང་རང་ཚོས་སྔ་བ་ཟེར་ཡ་ཅིག་བཤད་ཡ་ཡོད། འོ་དེའི་ཆ་ནས་མིག་གིས་བྱེད་སའི་རྩེ་མོ་ནས་ཕྱོགས་ཐམས་ཅད་དུ་ཡང་དང་ཡང་དུ་སླེབས་པར་བལྟས་སོ་ལྟ་བུ་བྱ་བ་འགྱིང་བར་བྱས་པའོ་ཟེར། མིག་གིས་ཟེར་ནས་རང་ལ། འདིའི་སྐབས་ལ་དེ་ནི་མིག་ལ་བྱེད་པ་པོ་སུ་གཅིག་གི་ལབ་གི་མ་རེད། ད་ལ་ང་རང་ཚོ་ཡང་ཁ་ཤས་ཀྱིས་དེ་ནི་བྱ་བྱེད་བྱེད་ཅིག་ཡིན་ནས་སོང་སྟེ་ཚང་མ་ལ་བྱེད་པ་པོ་བྱེད་པ་པོ་ལ། དེའི་ནང་ནས་དེ་ནི་ང་རང་ཚོ་སྲོག་ལྡན་གྱི་གཅིག་ལ་དེ་ནི་བྱེད་པ་པོ་ཟེར་ནས་སྦྱར། དེ་ནི་སྲོག་མེད་གཅིག་ལ་བྱེད་པ་ཟེར་ནས་སྦྱར་ན། དེ་རང་ཉིད་ལ་སྟབས་བདེ་བོ་ཡོད་རེད་ཟེར་རེད། ཤེས་སོང་ཨ་ལ། ད་དེ་ནི་སྤྱིར་བཏང་བྱེད་པ་སོ་ཕར་ཟེར་ནས་བཤད་ཡ་ཡོད་རེད། ད་ལྟ་འདི་ལ་མིག་ཟེར་ཡ་དེ་བྱེད་པ་རེད། བྱེད་པ། བྱ་བྱེད་ཅིག་གི་བྱེད་པ་དེ་གང་རེད། མིག་རེད་དེ་ར། ལྟ་བྱེད་དེ་གང་རེད། མིག་རེད་དེ་རེད། དེ་ནི་ད་མིག་གིས་ཟེར་ན་ད་དེའི་བར་གྱི་གི་སྒྲ་དེ་བྱ་བྱེད་ཀྱི་མེད་དུ་མི་རུང་བ་དེ་ཁོ་རེད་དེ་རེད། མིག་གིས། བྱེད་སའི་རྩེ་མོ། བྱེད་སའི་ཟེར་ན་ང་རང་ཚོའི་གཙུག་ལག་ཁང་དང་དེ་ནི་མི་ཚང་ཚོའི་སྒོ་འགྲམ་མ་སྒོ་དར་ཡར་ལྷང་གི་ཡོད་དར་ལྕོག་འོ་དེ་ལ་བྱེད་སའི་ཟེར་གི་འདུག་ཨ་ལ། བྱེད་སའི་ཟེར་དེ་དེ་རེད་སོང་རེད། ད་ང་རང་ཚོ་སྙན་ཚིག་ཟེར་ཡོད་རེད། སྙན་ཚིག་སྙན་ངག་གི་ཚིག་ནང་བྱེད་སའི་སྒོ་དར་ཟེར་ཡ་འདྲ་བོ་དེ་འདྲའི་མ་ལ་ཅིག་བྱེད་སའི། ད་སྒོ་དར་དེ། དེ་ནས་ང་རང་ཚོའི་ཚིག་གསུམ་བཞི་གི་རིང་དེ་འདྲའི་ཡར་རིང་པོ་ཡོད་དུས་ད་ཧ་ཅང་གི་མཐོན་པོ་དང་དེ་འདྲ་ཡིན་དུས་བྱེད་སའི་གི་རྩེ་མོ་ཟེར་དུས་སྒོ་དར་ཡ་སྒོ་དར་གི་རྩེ་མོ་ནས་ཟེར་བ་ལ་སྒོ་དར་གི་རྩེ་མོ་ནས། ད་འདི་ནས་ཡར་མཐོ་སོང་དུས་ཕྱོགས་ཐམས་ཅད་ལ་དེ་ནི་ཡང་དང་ཡང་དུ་ཟེར་ན་བསྐྱར་ལྡབ་ཀྱིས་ནི། ང་རང་ཚོས་ནན་ཏན་གྱི་ཚུལ་དུ་ཡང་ནས་ཡང་དུ་ཟེར་ཡ་འདྲ་ཡང་དང་ཡང་དུ་ལེགས་པར་བལྟས་སོ་ཟེར་ན། ད་མིག་གིས་དེ་ནི་ཕྱོགས་བཞི་མཚམས་བཞི་སྟེང་འོག་དང་བཅས་པ་ཕྱོགས་བཅུ་ལ་དེ་ནི་ལེགས་པ་ཡག་པོ་བྱས་ནས་བལྟས་ཡ་རེད་ཟེར་ན། བལྟས་ཟེར་ཡ་གི་རྒྱབ་ལོགས་ལ་སོ་སྒྲ་སྦྱར་དུས་བལྟས་པ་རེད། བལྟས་པ་ཡིན། བལྟས་པ། ཨོ་དེ་བྱས་ནས་ང་རང་ཚོས་ཁ་སང་ཞུས་ཡོད། ཨོ་དེ་བྱས་ནས་སྦྱར་ན། ད་ཡང་དེ་ནི་བལྟས་དང་གིས་གཉིས་ཀྱི་བར་ལ། བྱེད་སའི་རྩེ་མོ་ནས་ཕྱོགས་ཐམས་ཅད་དུ་ཡང་དང་ཡང་དུ་ལེགས་པར་ཟེར་ཡ་དེ་འདྲའི་གི་མིང་མང་པོ་ཟིག་བྱས་བཞག་འདུག་ཨོ་དེ་མ་ཀློག་ན་ཡང་འགྱངས་པ། མིག་གིས་ལྟ་ན་ཡང་དེ་གཉིས་བར་ལ་འགྱངས་པོ་དང་རིང་པོ་ཆགས་དེ་རེད། ད་བྱེད་སྒྲ་དང་བྱ་ཚིག་གཉིས་བར་ཨོ་དེ་འདྲའི་ལ་འགྱངས་པ་ཟེར་ན་ཏག་ཏག་ཡོད་རེད་ཟེར་ནས། མ་གཏོགས་ཚིག་རིང་ཐུང་ཡོད་རིང་པོ་ཡོད་རྒྱུ་ལ་འགྱངས་པ་དང་ཐུང་ཐུང་ཡོད་རྒྱུ་ལ་ཉེ་བ་ཟེར་ཡ་དེ་དེ་འདྲའི་གི་གོ་བ་ལེན་ས་ཅི་མི་འདུག་གསུངས་ནས། མཁྱེན་སོང་ཨ་ལ། ལྟ་བུ། བྱ་བ་འགྱིང་བར་བྱས་པའོ་ཟེར། འོ་དེ་འདྲའི་དེ་ལ་དེ་ནི་ཡ་བྱེད་པ་དེ་བྱ་བ་དེ། དུས་ཀྱི་ཆ་ནས་ཡིན་ན་དེ་ནི་དུས་འགྱངས་པ་བྱས་ནས་བྱས་པ་རེད་ཟེར། འགྱངས་པ་ཟེར་དེ་དེ་ནི་གོང་མ་ལ་ཉེ་འགྱངས་ཟེར་དེ་ཡང་འཇུག་ས་ཡིག་བཞག་འོག་མ་དེ་ལ་ཡང་འཇུག་ས་ཡིག་ལེན་བཞག་འདུག་ཨ་ལ། ད་དེ་རྒྱུན་དུ་ང་རང་ཚོས་འགྱངས་ཟེར་དེ་ཡང་འཇུག་ས་ཡིག་མེད་མཁན་དེ་ཁྱབ་ཆེ་བ་གྲུབ་ཀྱི་རེད། ད་འདི་སྒམ་པོ་དེ་ལ་བརྟན་པོ་མི་འདུག་བ། དེ་ད་ལྟ་ཡིན་ནི་སྒང་ལ་ཁྱེད་རང་རྣམ་པས་ལྟར། གང་ལ་བཞུགས་ཡོད་དེ་རང་གི་ཉེ་འགྱངས་ཅི་རིགས་ཟེར་བའི་འགྱངས་ལ་ཡང་འཇུག་ས་ཡིག་བཞག་བཞག་འོག་ལ་དེ་ནི་བྱ་བ་འགྱིང་བར་བྱས་པའོ་ཟེར་ཡང་འཇུག་ས་ཡིག་བཀོག་བཞག་འདུག་བ། ད་དེ་ཁོ་བརྟན་པོ་འདྲ་མེད་རྒྱུ་འདྲ་རྟགས་བསྟན་འོང་འདུག་བ། དེ་འགྱིང་བར་བྱས་པའོ་ཟེར། ད་ཁོས་འདས་ཚིག་འདྲ་བོ་བཟོ་རྒྱུ་ན་ད་འོག་ལ་འགྱིང་བར་བྱས་པའོ་ཟེར་ནས་བྱས་ཟེར་ནས་འདས་ཚིག་གི་ཐ་སྙད་ཡོད་དུས་འོག་ལ་ས་མཐའ་སྦྱར། སྒང་གི་དེ་ས་མཐའ་མེད་རྒྱུ་ན་ད་སྟབས་ཡག་ཡོད་ར། དེ་མ་བྱས་ཀྱི་བཞག་དགོས་ས་མ་བཞག་ཀྱི་ད་གང་ལྟར་དེ་ནི་འགྱངས་ཟེར་ཡ་དེ་བྱེད་སྒྲ་མེད་ས་ཁྱབ་ཆེ་གི་རེད། བྱས་པའོ་གསུངས་ནས་དེ་རེད། མཁྱེན་སོང་ཨ་ནི་དེ་བྱེད་ཀྱི་ད་དེ་ནི་བྱེད་སྒྲ་ལ། ང་རང་ཚོ་བྱེད་སྒྲ་འཕར་མ་ཟེར་གི་རེད། བྱེད་སྒྲ་བརྩེགས་མ་ཟེར་གི་རེད། དེ་ནས་བྱེད་སྒྲ་སོ་ཐར་ཅན་ཟེར་གི་འདུག་དེ་ཅི་ཡོང་དུས་ད་དཔེར་ན། བཀྲ་ཤིས་ཀྱིས་སྨྱུ་གུ། དེ་ནས་ཡི་གེ་བྲིས་ཟེར་ཡ་འདྲ། སྐར་མ་ཡིས་སྟ་རེ། དེ་ནས་ཤིང་དུམ་བུར་བཅད་ཟེར་ཡ་འདྲ། དེ་འདྲའི་སྦྱར་ཡོང་དུས་བྱེད་སྒྲ་བརྩེགས་མ་ཅན། བརྩེགས་མ་དང་འཕར་མ་གཉིས་གཅིག་པ་རེད། དེ་རེད། བཙག་ཐོག་བྱས་ནས་སླེབས་འོང་དགོས་རེད། བཀྲ་ཤིས་ཀྱིས་ཟེར་ནས་བྱེད་པ་པོ་བཀྲ་ཤིས་ཟེར་ཡག་མི་གཅིག་ཡོད་ར། དེ་བྱེད་པ་པོ་གཅིག་དེ་ལ་བཀྲ་ཤིས་ཀྱིས་ཟེར་ནས་བྱེད་སྒྲ་སྦྱར། སྨྱུ་གུ་ཟེར་ནས་ད་སྨྱུ་གུ་ཡིས་ཟེར་དེ་བསྡུས་ཡོང་དུས་སྨྱུ་གུ་ཟེར་གི་ར། ཡི་གེ་འབྲི་བྱེད་ཀྱི་སྨྱུ་གུ། ཨོ་སྨྱུ་གུ། དེ་ནས་ཡི་གེ་བྲིས་ལབ་དུས་བྱེད་པ་པོ་གཙོ་བོ་གང་རེད། བཀྲ་ཤིས། བྱེད་པ་པོ་ཕལ་བ་གང་རེད། ཕལ་བ་ཟེར་བ་དེ་སྨྱུ་གུ་ཟེར་དོ། འོ་དེ་རེད། སྐར་མ་ཡིས་སྟ་རེ་ཤིང་བཅད་ལབ་དུས་སྐར་མ། སྐར་མ་ཡིས་ཟེར་ནས་བྱེད་སྒྲ་གཅིག་སྟ་རེ་ཡིས་ཟེར་ནས་སྟ་རེ་ཟེར་ནས་ ཡིད་དེ་ཚུར་བསྡུ་བཞག་འདུག་བ། དེ་ཅི་ཡོང་དུས་ད་ཀརྨ་ཟེར་ཡག་གི་མིང་དེ་བྱེད་པ་པོ་གཙོ་བོ། ད་རེས་དེ་བྱེད་པ་པོ་ཕལ་པ་ཟེར། འོ་དེ་འདྲ་བྱས་ནས་སོང་ནས་གཅིག་ཡོད་རེད། ད་འདི་ནས་ཁ་ཅིག་གིས་བྱེད་པ་པོ་གཙོ་ཕལ་ཟེར་ཏེ་དགག་པ་སྦྱར་ནས་བྱེད་པ་པོ་དང་བྱེད་པ་ཟེར་ན་སྟབས་བདེ་བོ་ཡོད་རེད། བྱེད་པོ་གང་རེད། བཀྲ་ཤིས། བྱེད་པ་གང་རེད། མྱུ་གུ་རེད། བྱེད་པོ་གང་རེད། ཀརྨ་རེད། བྱེད་པ་གང་རེད། སྟ་རེ་རེད་ཟེར་ནས་ད་ཅིག་ངས་དཔེར་བརྗོད་བྱས་ཏེ་འོ་དེ་ནང་བཞིན་བྱས་ནས་བཞག་བཞག་ས་ཡོད་རེད། དེ་ཅི་ཡོང་དུས་ད་དེ་འོག་གི་ད་དེ་ཡི་གེ་བྲི་དང་། ད་རེས་ད་འདི་ཤིང་དུམ་བུར་བཅད་ལ་སོགས་པ་ད་གཞུག་ནས་ང་རང་ཚོ་རྟགས་འཇུག་ནང་སླེབས་ཡ་ཅིག་རེད་འདུག་འདི་ནི་ཡང་རྙོག་དྲ་རེད། དེ་ཁོ་བྱ་ཡུལ་དང་བྱ་བ་དང་ད་དེ་ནི་བདག་གཞན་དུས་གསུམ་དང་བྱ་བྱེད་ལས་གསུམ་དེ་འདྲ་མང་པོ་ཅིག་བཤད་ཡ་འདུག་བ། དེ་ལ་འོ་ད་ལྟ་འདིའི་སྐབས་ལ་ང་རང་ཚོ་ལ་བྱེད་སྒྲ་དེ་ནི་བཏགས་ཐོག་རྒྱག་ཡ་དེ་འདྲའི་ཅིག་ནས་རྒྱག་ག་འདུག་ཨ་ལ། ད་དེ་ནི་བྱེད་སྒྲ་ལ་དེ་ནི་རྒྱུ་མཚན་བཤད་པ། ཁྱད་པར་སྟོན་པ། ལྷག་བཅས་ལ་འཇུག་པ། དེ་ནི་ཕྱི་མའི་དོན་སྟོན་པ། དེ་འདྲ་ཟེར་ནས་བྱེད་སྒྲ་ཡང་མང་པོ་ཅིག་ཡོད་རེད། ད་ཁ་ཤས་ཀྱི་བྱེད་སྒྲ་རེད། ཁ་ཤས་ཀྱི་བྱེད་སྒྲ་མ་རེད། དཔེར་ན་ཆང་གིས་བཟི་ཟེར་ཡ་འདྲ་བོ་དེ་འདྲ་ཡིན་ན། རྒྱུ་མཚན་སྟོན་པའི་བྱེད་སྒྲ་རྐྱེན་བཞག་དགོས་རེད། མཁྱེན་སོང་ཨ་ལ། ང་ལས་དེ་ནི་ཁོང་ལོ་3་གྱིས་རྒན་པ་རེད། དེ་བས་ལོ་3་གྱིས་ཟེར་བྱེད་སྒྲ་ཅིག་འདུག་འོ་དེ་ཁྱད་པར་སྟོན་པའི་བྱེད་སྒྲ་ཅིག་འགྲོ་གི་རེད་ཟེར། ཁྱེད་ཀྱིས་རྩིས་བཞེས་ཀྱིས་ཁོང་ལ་འབུལ་ཟེར་ཏེ་ལྷག་བཅས་ཀྱི་ད་དེ་བྱེད་སྒྲ་ཅིག་རེད་དེ་འདུག་ངས་བཤད་ལ་ཁྱེད་ཀྱིས་ཀྱང་ཟེར་ནས་བྱ་འོང་དུས་ད་དེ་ཕྱི་ཚིག་འདྲེན་བྱེད་ཅིག་རེད་ཟེར། དེ་འདྲ་གི་ད་དེ་བྱེད་སྒྲ་ལ་ཡང་ནང་གསེས་ཅིག་བཤད་ཡ་ཡོད་ནི་འདུག་ད་དེ་ང་རང་ཚོ་འདིའི་སྐབས་ལ་དེ་ནི་གསར་གྱི་མ་ལྟ་ཉིན་དུ་རྙོག་དྲ་རེད། ད་གང་ལྟར་བྱེད་སྒྲ་ཡོད། བྱེད་སྒྲ་ཟེར་ཡ་དེ་ལ་ཁྱད་ཆོས་འདྲ་བོ་ཁོ་རང་གི་བེད་སྤྱོད་བྱ་འོང་དུས་ག་རེ་ཚང་དགོས་ཀྱི་འདུག་ལབ་ན། ད་བྱ་བྱེད་ཟིན་པ་བྱེད་བཞིན་པ། དེ་འདྲའི་གང་རུང་ཡིན་པ་གཞིར་བཞག་བྱས་ན་ཁྱབ་དེ་ཆེ་གི་རེད། དེ་བྱེད་དུས་དེ་ལ་དེ་ནི་མིང་ནི་བྱེད་སྒྲ་གི་མིང་ནི་མཐའ་ལ་དེ་ནི་བྱ་ཚིག་ཅིག་ཡོད་པ་གཞིར་བཞག་བྱེད་དགོས་ཀྱི་འདུག་ང་རང་ཚོ། ད་དེ་ནི་བྱེད་སྒྲ་གི་ཡང་མགོ་ལ་དེ་ནི་བྱེད་པོ་བྱེད་པ་གང་རུང་དེའི་བར་ལ་ཉིད་ཀྱང་ཡོད་པ་ད་ཅིག་གི་བེད་སྤྱོད་བཞག་གི་འདུག་དེ་ཡོད་པ་གཞིར་བཞག་བྱས་ནས་དེ་བྱེད་དུས་ད་ཁྱད་ཆོས་འདྲ་བོ་དེ་གསུམ་འདྲ་ཞིག་ཚང་དགོས་ཀྱི་འདུག་བྱ་ཚིག་ཡོད་པ། བྱེད་པོ་བྱེད་པ་གང་རུང་ཡོད་པ། དེ་ནས་བྱེད་སྒྲ་གི་རྐྱེན་ཡོད་མཁན། འོ་དེ་འདྲ་བྱེད་དུས། བྱེད་སྒྲ་དེ་ནི་གཙོ་བོ་ང་རང་ཚོའི་བཞག་སྟངས་དེ་བྱས་ནས་བཞག་དགོས། ད་འདིའི་འོག་ལ་བེད་སྤྱོད་ཡོད་རེད་ལོ། ད་ང་ཚོ་རིམ་པ་བྱས་ནས་ང་ཚོའི་དགོས་དབང་ལོ་དེ་རེད། ད་འདི་ན་ག་རེ་གསུངས་འདུག་ཟེར་ན། དྲུག་གསུམ་གཉིས་ཀ་སྦྱོར་ཚུལ་ནོ། དྲུག་གསུམ་གཉིས་ཀ་སྦྱོར་ཚུལ་ནོ་ལབ་དུས། དེ་ནི་དྲུག་པ་འབྲེལ་སྒྲ་དང་། གསུམ་པ་བྱེད་སྒྲ་གཉིས་ཀ་རང་ལ་སྦྱར་སྟངས་ག་འདྲ་རེད། སྦྱར་སྟངས་ནི་ག་འདྲ་རེད་ཟེར་ན། ད་སྦྱར་སྟངས་ནི་འདི་འདྲ་རེད་ད་ཟེར་ན། དེ་ནི་སྒྲ་དེ་ང་རང་ཚོས་དཔེར་ན་ནི་ནི་དགར་དང་བསྣན་པའི་སྒྲ་ཟེར་ཡ་ཅིག་ཡོད། དེའི་ནང་གི་ང་རང་ཚོའི་རང་ལུགས་ལ་བསྣན་པ། བསྣན་པ་དང་ངོས་བཟུང་གཉིས་ཕལ་ཆེར་གཅིག་མཚུངས་འདྲ་སྦྱར་འགྲོ་རེད། ཅི་དུས་ངོས་འཛིན་བྱེད། དྲུག་གསུམ་གཉིས་ཀ་སྦྱོར་སྟངས་ནི་འདི་འདྲ་རེད་ཟེར་ནས་ངོས་འཛིན་དགོས་ར། སྦྱོར་སྟངས་ག་འདྲ་རེད་ཟེར་ན། སྦྱོར་སྟངས་སྦྱོར་ཚུལ་རྣལ་མ་ར་ལ་བཅོལ་ཟེར། སྦྱོར་ཚུལ་སྦྱར་སྟངས་དེ་རྗེས་འཇུག་རྣལ་མ་ར་བའི་རྗེས་སུ་ཇི་ཐོབ་ཀྱི་རེད་ཟེར། བཞི་པ་དེ་རྣམས་ཀྱི་མཐར་དྲུག་གསུམ་ཇི་ཐོབ་པའི་དཔེ་ནོ། བཞི་པ་ལ་འདི་ལྟར་གང་གི། སྦྱོར་ཚུལ་རྣལ་མ་ར་ལ་བཅོལ་ཟེར་ཡ། བཞི་པ་ལ་འདི་ལབ་ཡ་དེ། ཟེར་ཡ་དེ། གསུང་ཡ་དེ་ཟེར་ཡ་འདྲ་དེ་རེད། བཞི་པ་ཟེར་ཡ་དེ། དེ་རྣམས་ཀྱི་མཐར་ཟེར་ཏེ་ད། དེ་རྣམས་ཀྱི་མཐར་ལབ་དུས་དེ་རྣམས་ཀྱི་གང་དེ་རྣམས་ཀྱི་རྣལ་མ་ར་ལ་དེ་རྣམས་ཀྱི། དེའི་རྒྱབ་ལོགས་ལ། མཐར་ཟེར་དུས་དེའི་མཐར། དེའི་མཐའ་ལ་འགྲོ་ཡ་ག་རེ་འགྲོ་གི་རེད་ཟེར་ན་ཇི་ཐོབ་ཀྱི་རེད་གསུངས། ག་ཁ་གདོང་གི་ཇི། དྲུག་པ་ལ་དེ་ནི་ས་ཡི་མཐའ་རྟེན་མེད་ས་གི་ཇི། དེ་ནི་གསུམ་པ་ལ་ས་ཡི་མཐའ་རྟེན་ཅན་གྱི་གསུམ་པ། དེ་ཐོབ་པའི་དཔེ་ནི་ཟེར། དེ་ཐོབ་པའི་དཔེ་བརྗོད་ནི་འདི་འདྲ་རེད། ག་འདྲ་བཞག་གི་རེད་ཟེར་ན། ཐོག་མ་སྒྲ་སྦྱར་བྱས་ནས་བཞག་གི་ཡིན་གསུངས་ཡོད། སྒྲ་སྦྱར། མཁྱེན་སོང་ཨ། མདུན་གྱི། མདུན་གྱི་དུས། གཏམ་གྱི་མགོ། གཏམ་གྱི་བཤད། རང་ལ། ཆར་གྱི་ཟེགས་མ། ཆར་གྱི་ཚུལ། ཁྱད་པར་གྱི་བྱ། ཁྱད་པར་གྱི་གསུང་ལྟ་བུ་ཟེར་ནས་བཞག་འདུག་དེའི་ནང་ལ་དེ་ནི་མདུན་གྱི་ལབ་དུས། རང་ལ་མདུན་གྱི་ལབ་དུས་མདུན་ཟེར་ཡག་གི། དེ་ནི་ང་རང་ཚོའི་ན་རྗེས་འཇུག་གི་རྒྱབ་ལོགས་ལ་དེ་ནི་འབྲེལ་སྒྲ་གི་སྒྲ་སྦྱར་གྱི་ནི་བརྗོད་བྱ་རེད། ད་མདུན་གྱི་དུས་ལབ་ཡོང་དུས་དེ་ང་རང་ཚོའི་མདུན་ཟེར་ཡ་དེ་རྗེས་འཇུག་ན་ཡོད་པ་ཅིག་དེའི་རྒྱབ་ལོགས་བྱེད་སྒྲ་གི་རྐྱེན་སྦྱར་ནས་དུས་ཟེར་ཡ་དེ། དེ་ལ་དེ་ནི་དོན་སྦྱར་གྱི་བཟོ་འདྲ་དུ་སྦྱར་བཞག་འདུག་བ་ལ། མདུན་གྱི་དུས། དེ་ནི་མདུན་གྱི་ཕྱོགས་ལ་ཕར་དེ་ནི་ལྟ་མཁན་གྱི་གང་ཟག་ཞིག་ལ་བཞག་ནས་དེས་བལྟས་པ་རེད། གང་ལ་བལྟས་པ་རེད། མདུན་རྒྱབ་གཉིས་ཀྱི་ནང་ནས་མདུན་གྱི་ཕྱོགས་ལ་ཕར་བལྟས་པ་རེད། བལྟས་ཚར་རེད། འོ་དེ་ཅི་དེ་དོན་སྦྱར་གྱི་བཟོ་འདྲ་བཞག་འདུག་གཏམ་གྱི་མགོ་ཟེར་ཏེ། ད་ན་མ་ར་ལ་བྱས་ནས་བཞག་དགོས་རེད། ན་དེ་མདུན་གྱི་དང་མདུན་གྱི་དུས་གཉིས་ཀ་ན་གི་ རྗེས་འཇུག་བཞག་དེ་ས་གི་བཅུ་ཐོབ་དང་གྲུབ་ཚར་རེད། ད་གཏམ་གྱི་མགོ་བོ་གཏམ་གྱི་ཤེད་ཟེར་དེ་མ་རྗེས་འཇུག་ཡོད་ས་རེད། གཏམ་གྱི་མགོ་བོ་ཟེར་དེ་གཏམ་སྐད་ཆ་བཤད་ཡ་ཅིག་ཡོད་རང་ལུགས། ཐོག་མ་མགོ་ཚུགས་མ་ཚུགས། ཐོག་མ་བཤད་ཡ་ཐོག་མ་དང་སྟེང་མ་དང་མགོ་མ་དང་དོན་གཅིག་རེད། དེ་རེད་གསུང་གི་འདུག་དེ་ཅི་ཡོང་དུས་ཨང་ཀ་ན་རོ་མགོ་བོ་ཟེར་ཡ་འདི་གཏམ་བཤད་ཡ་གི་ཐོག་མ་ཅིག་ཡོད་རང་ལུགས། མགོ་ཚུགས་མ་ཐག་པ། འོ་དེ། དེ་ནི་ང་རང་ཚོས་གཏམ་བཤད་ཡ་དང་གཏམ་གྱི་ཡ་ཐོག་མ་བཤད་ཡ་གཉིས་ཀྱི་བར་གྱི་འབྲེལ་སྒྲ་གི་རྐྱེན་སྦྱར་ནས་འདི་དོན་སྦྱར་གྱིས་ནི་སྦྱར་འདུག་མ་གི་རྒྱབ་ལོགས་ནས་འབྲེལ་སྒྲ། གཏམ་གྱི་ཤེད་ལབ་དུས། འདི་ལ་དེ་ནི་ཤེད་སྒྲ་གི་རྐྱེན་སྦྱར་ནས། གཏམ་གྱི་ཤེད་རེད། གཏམ་གྱི་ཤེད་ལབ་དུས་ད་གཏམ་བཤད་མཁན་དེས་མ་སྐད་ཆ་བཤད་ཡོང་དུས། གཏམ་གྱི་ཤེད་པ་གཏམ་གྱི་ནང་དོན་གང་བཤད་པ་མ་ངག་ནས་བཤད་ཡོང་དུས། ད་དེ་ནི་མ་གི་རྒྱབ་ལོགས་ཤེད་སྒྲ་གི་རྐྱེན་སྦྱར། དེ་ངག་ནས་མ་བཤད་པ། རང་ལ་དེ་ད་དེ་ཤེད་སྒྲ་གི་རྐྱེན་ད་ན་མ་ནི་འགྲོ་སོང་རང་ལ་ད་ར་རེད། ཆར་གྱི་ཟེགས་མ་ཆར་གྱི་ཚུལ། ཆར་གྱི་ཟེགས་མ་ལབ་དུས་ང་རང་ཚོ་ནམ་མཁའ་ནས་མར་ཆར་པ་བརྒྱབ་ན་དེ་ནི་ཆར་པ་ཁོ་རང་ང་རང་ཚོས་ཆར་པ་བརྒྱབ་ཡོང་དུས་དེ་ལ་ཟེགས་མ་འཐོར་ཡ་འདུག་ཨ། འོ་དེ་ཟེགས་མ་ཟེར་ན་ཧ་གོ་ར་སུབ་སུབ་ཅིག་མར་འཐོར་ཡ་ཡོད་ཀྱི་དེ་ལ་ཟེགས་མ་ཟེར་འདུག་འོ་དེ་ཅིག་ཡོང་དུས་ཟེགས་མ་དེ་གང་ལ་འབྲེལ་དགོས་རེད། འབྲེལ་གཞི་དེ་ཆར་པ་ལ་འབྲེལ། ཆར་པའི་ཟེགས་མ་རང་ལ་དེ་བྱེད་དུས་དེ་གཉིས་ཀྱི་བར་གྱི་འབྲེལ་བ་གྲུབ་བྱེད་ཀྱི་སྒྲ། ཆར་གྱི་ཟེགས་མ་ཡིན་དུས་ང་རང་ཚོ་ད་ཅི་གཞི་མཐུན་གྱི་འབྲེལ་བ་ཟེར་གྱི་ཡོད། འོ་དེ་འདྲ་བོ་ཆགས་བསྡད་ཡོད་ས་འདུག་འདི་པ་ད་ཅི་ན་དེ་རེད་འདུག་ཨ་ནི། ཆར་གྱི་ཚུལ་ཟེར་ཡ་དེ་ཆར་པ་ཁོ་རང་བཤད་པ་བཞག་འདི་ཚུལ་ཟེར་ཡ་དེ་འདི་ཚུལ་ཟེར་ཡ་དེ་ང་རང་ཚོ་ཡིན་ན་ཅིག་ཆུ་ཚ་བོ་བཟོ་ནང་ལ་ཅིག་བཙོ་ཡ་ཡིན་དུས་ཚུལ་སོང་ཚུལ་མ་སོང་ཟེར་ནས་སྐད་ཆ་བཤད་ཡ་ཡོད། ད་ལྟ་འདི་ལ་དེ་འདྲའི་ཟེར་གྱི་ཡོད་མ་རེད། ཆར་པ་བརྒྱབ་ནས་དེ་ནི་ཆར་པ་ནང་ལ་དེ་ནི་ཤོག་གུ་འདྲ་བོ་དེ་འདྲའི་ང་རང་ཚོས་ཆར་པ་བརྒྱབ་ནས་ཟག་འགྲོ་ཡ་ཡོད་ར། འོ་དེ་འདྲའི་གི་གྲངས་བྱ་འོང་དུས་ཆར་པ་གི་དེ་འདྲའི་རློན་པ་གི་བརླན་གཤེར་གི་དབང་གིས་ཕན་གི་དེ་ཟག་འགྲོ་གི་འདུག་ཨ། དེ་ཆར་གྱི་ཚུལ་སོང་རེད་ན་ཟེར་ཡ་དེ་ཆར་པ་དེ་བཤད་པ་བཞག་ཕན་གི་དེ་ངུ་ཟི་དེ་ཕར་ཟག་འགྲོ་ཡ་དང་ཚུར་འགྲོ་ཡ་དེ་ལ་དེ་ནི་ཚུལ་ཟེར་ནས་དེའི་བར་གི་ཤེད་སྒྲ་གི་རྐྱེན་སྦྱར་དུས་འོ་དེ་ལ་དེ་ན་མ་ར་གི་རེད་དེ། རྗེས་འཇུག་ཅན་ལ་གྱི་ཐོབ་ཐང་དེ་རེད་སོང་རེད། ད་ལ་ལ། ཆོས་དཔལ་གྱི་ཞབས་ཆོས་དཔལ་གྱི་གསུང་ལྟ་བུ་ལ། ཆོས་དཔལ་གྱི་ཞབས་ལ་ཆོས་དཔལ་ཟེར་དེ་མི་གཅིག་ཡིན་པ་རེད། ང་རང་ཚོ་ཆོས་དཔལ་ཟེར་མི་གཅིག་ལ་དེ་ནི་ཆོས་དཔལ་ཟེར་ཡག་གི་མི་གཅིག་ཡིན་པ་ཅིག་ཆོས་དཔལ་གྱི་ཞབས་ལ་དེ་ཆོས་དཔལ་དེ་འབྲེལ་གཞི་ཁོང་རིགས་ལ་ཡོད་པའི་ཞབས་ཞེ་ས་རེད་བ་ལག་པ། འོ་དེ་ཆོས་དཔལ་གྱི་ཞབས་དེ་ཆོས་དཔལ་རང་ལ་ཕར་འབྲེལ་ཡོང་དུས་འབྲེལ་གཞི་ཆོས་དཔལ་དང་འབྲེལ་ཆོས་ཞབས། དེ་གཉིས་བར་ལ་འབྲེལ་བྱེད་ཀྱི་སྒྲ་གྱི་ཞབས་རེད་སོང་ཨ་ནི། ད་དེ་ནི་ཆོས་དཔལ་གྱི་གསུང་ཟེར་དུས་ཆོས་དཔལ་ཁོང་རིགས་བྱེད་པ་པོ་ཅིག་ཨ་ནི། ཁོང་གིས་མར་གང་གསུངས་ཡོད་ན། ད་ལུགས་གཉིས་ཀྱི་ཆ་ཆོས་ཀྱི་ཆ་དང་འཇིག་རྟེན་གྱི་ཆ་གང་གསུངས་ཡོད་ན་དེ་གསུངས་ཟིན་པ་དེ། དེ་ནི་ང་རང་ཚོ་ཞབས་ཞུས་ཟིན་པ་ཟེར་ན་ཞབས་ཞེས་པ་དེ། དེའི་བར་གྱི་གྱི་སྒྲ་དེ་རྣམ་དབྱེ་གསུམ་པ་གི་རྐྱེན། འོ་དེ་སྦྱར་ཡོང་དུས། དེ་ནས་ན་མ་ར་ལའི་རྗེས་སུ། དེ་ནས་དྲུག་གསུམ་གཉིས་ཆ་ལ་དེ་ནས་ཀྱི་དང་གྱིའི་ཐོབ་ཐང་དེ་འདྲ་རེད་སོང་རེད། ལྟ་བུ་ཟེར་ནས་དེ་གསུངས་འདུག་ཨ་ལ། ད་ཡང་རྗེས་འཇུག་ཏ་པ་ས་ཡི་རྗེས་སུ་ཀྱི་ཐོབ་གི་རེད་སོང་ནས་ཏ་པ་ས་ཀྱི་ཟེར་ནས་གསུངས་འདུག་ཨ་ལ། ཏ་པ་ས་ཀྱི། རྗེས་འཇུག་ཏ་དང་པ་དང་ས་ཡི་རྗེས་སུ་ཀྱི་ཟེར། དེ་ནས། ཤུགས་ལ་བརྟེན་བསྡད་མཁན་ཏ་དྲག་ཅན་གྱི་རྗེས་སུ་ཡང་ཀྱི་ཐོབ་གི་རེད། མཁྱེན་སོང་ཨ་ལ། ཏ་དྲག་ཅན་དངོས་སུ་ཡོད་མ་རེད། ད་ལ་ང་རང་ཚོས་ཞུས་ནས་འོ་དེ་ནི་ཏ་པ་ས་ཀྱི་ཟེར་དུས་འདི་ལ་དངོས་སུ་ཡོད་རྒྱུ་གི་རྗེས་འཇུག་ཏ་པ་ས་ཡི་རྗེས་སུ་ཀྱི། དངོས་སུ་མ་བྲིས་རྒྱུ་ཡོད་པོ་ཏ་དྲག་ཅན་ན་ར་ལ་གསུམ་གྱི་རྗེས་སུ་ཡང་འདི་ག་ཁ་ཡར་ཟེར་ན་ཁ་ཤས་ཟེར་ན་དེའི་ཀྱི་དེ་ཐོབ་གི་རེད་གསུངས་རེད། ད་དེ་ནས་བཞི་པ་དེ་རྣམས་ཀྱི་མཐར་དྲུག་གསུམ་ཀྱི་ཐོབ་པའི་དཔེ་ནི། བཞི་པ་དེ་རྣམས་ཟེར་དུས་ད་ཏ་པ་ས་དེ་རྣམས། དེའི་མཐའ་ལ་དེ་ནི་མཐའ་རྟེན་ཅན་ལ་ག་རེ་ཐོབ་ཀྱི་རེད་ཟེར་ན། ཀྱི་དེ་ཐོབ་ཀྱི་འདུག་གསུངས་རེད། དྲུག་པ་དང་གསུམ་པ་ལ་དུས་རྣམ་དབྱེ་དྲུག་པ་འབྲེལ་སྒྲ་དང་གསུམ་པ་བྱེད་སྒྲ་ལ་ཐོབ་པའི་དཔེ། ཐོབ་ཟེར་ཡ་དེ་ཨ་སྔོན་འཇུག་ཅན་དུ་ད་ལྟ་བ་དང་མ་འོངས་ལ་གོ་རྒྱུ་ཅིག་ཐོབ་ཟེར་ན་ཨ་སྔོན་འཇུག་ལེན་བྱ་དེ་འདས་པ་ལ་གོ་གི་འདུག་ང་ཚོས་ད་ལྟ་དེ་ནི་ཐོབ་བཞིན་པ་ཐོབ་པའི་དཔེ་ནོ། ད་ཐོབ་བསྡད་ཡག་གི་དཔེ་ག་རེ་རེད་ཟེར་ན། དཔེ་ནི་ཟེར། ཁྱོད་ཀྱི་གདོང་པ་ཁྱོད་ཀྱི་ཞལ་ལ་དེ་རྗེས་འཇུག་ད་ཡིག་ཡོད་མཁན་ལ། དེ་ནས་འབྲེལ་སྒྲ་དང་བྱེད་སྒྲ་གི་རྐྱེན་བྱས་ནས་ཁྱོད་ཀྱི་གདོང་པ་ལ་ཁྱོད་སྒྲ་དེ་ནང་ལ་དེ་ནས་གང་ཟག་ཅིག་གིས་ཕར་བཙུགས་ནས་ད་ཅི་ནས་ཚབ་ཚིག་ཟེར་གི་འདུག་མི། འོ་དེ་ཅི་ཡོང་དུས་དེའི་ནང་ལ་མི་བཙུགས་ནས་ཁྱོད་རང་ཟེར་གི་མི་གཅིག་བཙུགས། ཁྱོད་རང་གི་གདོང་པ་ལ་དེ་དེའི་གདོང་པ་ཡོད་མཁན་དེ། དེ་ནས་གདོང་པ་དེ་གདོང་པ་ཡོད་མཁན་གྱི་མི་ལ་ཕར་འབྲེལ་དགོས་འདུག་ལ། གང་ཟག་དེ་ལ་འབྲེལ་ཡོང་དུས་འབྲེལ་གཞི་དེ་ཁྱོད་སྒྲ་བཙུགས་ཟེར། འོ་དེ་ཅི་འབྲེལ་ཆོས་དེ་གདོང་པ། དེའི་བར་ལ་འབྲེལ་བ་གྲུབ་བྱེད་ཀྱི་རྐྱེན་གང་རེད། བྱེད་སྒྲ་དེ་བྱས་ནས། དེ་རེད་སོང་ཨ་ལ། ད་ཁྱོད་ཀྱི་ཞལ་ཟེར་དུས་ཁྱོད་སྒྲ་བཙུགས་ཟེར་མི་དེ་བྱེད་པ་པོ་ཅིག་ད་ ད་དེ་ནི་བྱེད་སྒྲ་དེ་བྱེད་སྒྲ་གི་རྐྱེན། དེ་ནི་མར་ཁ་ནས་སྐད་ཆ་བཤད་པ་གི་བཤད་ཡ་དེ་ཆོས་བཤད་པ་ཡིན་ན་འཇིག་རྟེན་ངི་ཆ་བཤད་ན་དེ་བྱ་བྱེད་པ་ཟེར་ཏེ། བྱེད་སྒྲ་ལ་ད་ཅི་ངས་ཞུ་ཡ་དེ། བྱེད་པོ་བྱེད་པ་གང་རུང་དང་བྱ་བྱེད་པ་བྱེད་སྒྲ་གི་རྐྱེན་གསུམ་ཚང་དགོས་ཀྱི་འདུག་ཨ་ཟེར་ཏེ། མང་ཤོས་ལ་དེ་རེད་འདུག་ཨ་ཁྱབ་ཆེ་བ། དེ་ནི་རྒྱབ་ཀྱིས་གོས་རྒྱབ་ཀྱིས་ཁྱེར་ཟེར་ཏེ། དེ་ནི་པ་ཡི་རྒྱབ་ལོགས་ལ་དེ་ནི་ཀྱི་དང་ཀྱིས་གཉིས་ཐོབ་ཐང་། རྒྱབ་ཀྱིས་གོས་ཟེར་ཏེ། གོས། རྒྱབ་ལ་ཡོད་པའི་གོས་ཟེར་འོང་དུས། དེ་ནི་གོས་ཡོད་ས་དེ་གཞི་རྒྱབ་ཀྱི་དུས་འབྲེལ་གཞི་དེ་རྒྱབ་ལོགས་ཀྱི། དེ་འབྲེལ་ཆོས་དེ་དེ་ལ་གོན་རྒྱུ་གི་གོས་ཀྱི་དེའི་བར་འབྲེལ་བྱེད་ཀྱི་རྐྱེན་དེ་ཀྱིས་ཟེར་དེ་རྒྱབ། རྒྱབ་ཀྱིས་ཁྱེར་རྒྱབ་ཀྱིས་ཁུར་ཟེར་ན་གཅིག་པ་རེད། བྱེད་པ་གང་རེད་རྒྱབ། མདུན་རྒྱབ་གཉིས་ཀྱི་ནང་ནས་རྒྱབ་ལོགས། རྒྱབ་ལོགས་ཁུར་སོང་རེད། རྒྱབ་ལོགས་ཁྱེར་སོང་རེད། དེ་ནི་རྒྱབ་ལོགས་གོན་སོང་རེད་ཟེར་ཡ་འདྲ་བ་དེ་འདྲ་བྱེད་དུས་ད། བྱེད་པ་དེ་རྒྱབ་བཞག་གོ་འདུག་ཨང་། བྱ་བ་གང་བྱེད་པ་རེད་ཁྱེར་སོང་བ། འདུག་ཨང་ཁྱེར་སོང་བ། དེ་ནི་རྒྱབ་ཡ་ཁྱེར་སོང་བ་ཟེར་ན་ཁུར་སོང་བ་ཟེར་ན་གོན་སོང་བ་ཟེར་ན་དེ་འདྲ་སྦྱར་ན་སྟབས་བདེ་བོ་འདུག་ལ། དེའི་བར་བྱེད་སྒྲ་གི་རྐྱེན་དེ་ཀྱིས་ཟེར་དེ་སྦྱར་དུས། པ་ཡི་རྒྱབ་ལོགས་ལ་ཀྱིས་ཐོབ་སྟངས་དེ་འདྲ་རེད། གོས་ཀྱི་ཆ་ག་གོས་ཀྱི་གཡོགས་ཟེར་ན་ལྟ་བུ་དང་ཟེར་རེད། དེ་ནི་ལྟ་བ་ས་ཡི་རྒྱབ་ལོགས་དེ་ནི་ཀྱི་དང་ཀྱིས་ཐོབ་སྟངས་རང་ལ། གོས་ཀྱི་ཆ་ག་གོས་ཀྱི་གཡོགས་ཟེར། གོས་ཀྱི་ཆ་ག་ཟེར་ཏེ་གོ་བ་ལེན་སྟངས་གཉིས་ཡོད་རེད། རང་ལུགས་ལ་དེ་ནི་མི་ཁ་ཅིག་གོས་ཀྱི་ཆ་ག་ཟེར་ཏེ་འཆམ་རྒྱབ་དུས་འདི་རིགས་བར་ལ་མར་ཤ་ཤ་ཅིག་ཡོད་ས་ཅིག་ཡོད་ཟེར་གྱིན་ལ། འོ་དེ་ལ་ཆ་ག་ཟེར་གི་རང་ལུགས་ལ་དེ་ཟེར་གི་མ་རེད། གོས་ཀྱི་ཆ་ག་ཟེར་ཏེ་གོན་པ་གི་འདབ་ཁ་དེ་ཚོ་རྒྱན་གཅིག་སྔོན་མ་འདྲ་བོ་དེ་ནི་ང་རང་ཚོ་སེམས་ཅན་གྱི་པགས་པ་འདྲ་བོ་དེ་འདྲའི་བཞག་གི་འདུག་ཨ་ལ། དེང་སང་དེ་ནི་ཕྲུག་ཟེར་ཡ་འདྲ་བོ་དེ་འདྲའི་བཞག་ཡ་དེ་ལ་ཆ་ག་ཟེར་རེད། མཐར་སྐྱོར་ཟེར་ན་འགྲིག་གི་རེད། ཁ་མཐར་ཟེར་ན་འགྲིག་གི་རེད། འོ་དེ་ལ་གོས་ཀྱི་ཆ་ག་ཟེར་གི་རེད། ཁྱེད་ཚོ་ཧང་ལ་གོས་ཀྱི་ཆ་ག་གོས་ཀྱི་ཆ་ག་དེ་གོས་ཁོ་རང་འབྲེལ་གཞི། ཁོ་ལ་ཡོད་ཀྱི་གོས་ཀྱི་ཆ་ག་དེ་འབྲེལ་ཆོས་ཀྱི་ནི། འབྲེལ་ཆོས་དེ་ལ་འབྲེལ་ཆོས་དེ་གང་ལ་འབྲེལ་དགོས་རེད། འབྲེལ་གཞི་ལ་འབྲེལ་ཡོང་དུས་དེའི་བར་ལ་འབྲེལ་བ་གྲུབ་བྱེད་ཀྱི་རྐྱེན་དེ་ཀྱིས་དེ་རེད་ཟེར་ནོ་དེ་འདྲའི་གསུང་དགོས་འདུག་ཨ། ང་ཚོ། དེ་ནས་དེའི་རྒྱབ་ལོགས་ལ་ཤད་ཅིག་སླེབས་པ་རེད། དེ་ཁོ་རང་ཐེ་བ་རེད། དགོས་མ་རེད། ཀ་དང་ཀ་དང་ཀ་གསུམ་པོ་ཡོད་ས་གི་རྒྱབ་ལོགས་ལ་ཤད་དགོས་མ་རེད། ཁོ་སྤྱིར་བཏང་དུ་ཤད་དང་གཅིག་པ་གཅིག་རྐྱང་། ད་རུང་ང་རང་ཚོའི་ཁ་སང་གི་ཡི་གེ་དེ་ཚོ་ལ་ཐིག་རྩ་ཡོད་རེད། ཐིག་རྩ་ད་གཞུག་ནས་ང་ཚོ་འགྲོ་ཡ་རོགས་ལ་དེ་ཅི་ཡོང་དུས་ཐིག་རྒྱག་ཡོང་ན་ད་གཞུག་ནས་ཧ་གོ་རེད། གསལ་བྱེད་30་དང་རྐང་རིང་གསུམ་ཟེར་དུས། རྐང་རིང་གསུམ་མ་གཏོགས་རྐང་རིང་གསུམ་དེ་ཤད་དང་གཅིག་པ་རེད་ཟེར། རིང་ཐུང་གཅིག་དུས་སྤྱིར་བཏང་ཤད་དང་གཅིག་པ་ཡིན་ཟེར་དུས། ད་དེ་ན་ཡོད་རེད་ཁོ། ད་ཚིག་ད་འདི་མ་འཇིག་ག་ལས་འོང་འདུག་གོས་ཀྱི་གཡོགས། ལྟ་བུ་དང་། གོས་ཀྱི་གཡོགས་ལབ་དུས་གོས་ཁོ་རང་བྱེད་པ་བཞག་གོས་ཀྱིས་ཕར་བཀབ་ནས་གཡོགས་པ་དེ་བྱ་ཚིག་གི་བྱ་བ་བྱེད་པ་རང་ལ། གཡོགས་ཟིན་པ་ཡང་འཇུག་ས་ཡིག་བཞག་ནས་ཀྱིས་ཟེར་དེ་བྱེད་སྒྲ་གི་རྐྱེན་བཞག་ནས། ལྟ་བུ་དང་ཟེར་ན་རང་ལ་དེ་ཅི་ཡོང་དུས། ང་རང་ཚོས་ལྟ་བ་ས་ཡི་རྗེས་སུ་ཀྱི་ཐོབ་ཐང་དེ་འདྲའི་བཞག་འོང་དུས། ད་དེ་ནི་འདི་ཡིན་ད་ལ་ཀ་ང་ཀིས། རྗེས་འཇུག་ཀ་དང་ང་ཡི་རྗེས་སུ་ཀིས་ཐོབ་ཐང་རང་ལ་ཀ་ང་ཀིས། བཞི་པ་སྟེ། གཉིས་ཀྱི་མཐར་དྲུག་གསུམ་གིས་ཐོབ་པའི་དཔེ་ནོ། བཞི་པ་ལ་དུ་ད་ཀ་ང་ཀིས་ལབ་ཡ་དེ་ཟེར་རེད། དེ་གཉིས་ཀྱི་མཐའ་ལ་དུ་ཀ་ང་གཉིས་ཀྱི་མཐའ་ལ་རང་ལ་དུ་ཀིས་ཐོབ་ཀྱི་འདུག་ཨ། ལས་འདི་གཅིག་འདུག་ཤུགས་ཀྱིས་གོ་དགོས་པ་ད་དྲག་ཡོད་པར་ཡང་ཅི་ཐོབ་བོ་ཟེར། ད་ལྟ་ཅི་ངས་ཞུས་ཡོད་རེད། ང་རང་ཚོ་འདི་ཤུགས་ལ་གོ་དགོས་ཡ་དེ་ག་རེ་ཟེར་ན། ད་དྲག་ཅན་ན་ར་ལ་གསུམ་ཡོད་ས་གི་རྒྱབ་ལོགས་ལ་ཡང་ག་རེ་ཐོབ་གི་རེད་ཟེར་ན། ཀ་ཁ་ཤས་ཟེར་ན་ཀ་ཁ་ཡེ་ཟེར་གི་རེད། འདི་ཅི་དུ་ཐོབ་དགོས་རེད་གསུངས་རེད། ད་ལྟ་ཅི་ངས་ཞུས་ཡོད། ཀ་ང་ཀིས་ཞེས་པ་དེ་མཐར་དེ་ནི་དྲུག་གསུམ་གིས་ཐོབ་པའི་དཔེ་ནི། ད་དྲུག་དང་དྲུག་པ་འབྲེལ་སྒྲ་གསུམ་པ་བྱེད་སྒྲ་ཐོབ་ཡག་གི་དཔེ་ད་ཅི་ཞུ་ཡ་དེ་རེད། ཡང་ཅང་བདག་གིས་ནོར། བདག་གིས་ཤེས་ཟེར་ཡོང་དུས་ཀ་ཡི་རྗེས་སུ་ཀིས་ཐོབ་ཡག་རང་ལ་བདག་གིས་ནོར་ཟེར། འདིའི་སྐབས་ཀྱི་ནོར་ཟེར་ཡ་དེ་གོ་སྟངས་མི་འདྲ་བ་མང་པོ་ཡོད་རེད། ཁ་ཤས་ཀྱིས་འབྲོག་པ་འདྲ་བོ་ནི་སེམས་ཅན་འཚོ་སྐྱོང་བྱེད་ཡག་གི་དེ་སེམས་ཅན་གྱི་རིགས་ཚང་མ་ལ་ནོར་ཟེར་གི་རེད། རྒྱུ་ཡོད་ཚད་ལ་རྒྱུ་ནོར་ཡོད་ཚད་ལ་ལབ་གི་མ་རེད། ང་རང་ཚོ་འདིའི་སྐབས་ལ་རྒྱུ་ནོར། དེ་ལ་བདག་གིས་ནོར་ཟེར། བདག་ལ་ཡོད་པའི་རྒྱུ་ཅ་ལག་དེ། བདག་ལ་ཡོད་པའི་རྒྱུ་ཅ་ལག་དེ། འབྲེལ་ས་དེ་བདག་ལ་འབྲེལ་དགོས་རེད། འབྲེལ་ཆོས་དེ་སོ་སོ་ལ་ཡོད་པའི་རྒྱུ་ཅ་ལག་དེ་ཅིག་དུས་ནོར་ཟེར་དེ་རྒྱུ་ཅ་ལག་གོ་གི་འདུག་ཨ་ལ། འོ་དེ་ཅིག་དུས་ནོར་ཟེར་དེ་དེ་རེད། ད་ནི་གི་སྒྲ་དེ་དེའི་བར་གྱི་འབྲེལ་བ་གྲུབ་བྱེད་ཀྱི་རྐྱེན། བདག་གིས་ཤེས་ལབ་དུས་བདག་བྱེད་མཁན་ཁོ་རང་བྱེད་པ་པོ། ཁ་ནས་སྐད་ཆ་བཤད་པ་དེ་བྱ་བྱེད་པ། གི་སྒྲ་དེ་གསུམ་པ་བྱེད་སྒྲ་དེ་ཧ་གོ་གི་འདུག་ཨ་ལ། ཀ་ཡི་རྗེས་སུ་ཀིས་ཐོབ་སྟངས་དེ་རེད། ཆང་གིས་སྦངས་མ་ཆང་གི་ར་རོ། ཆང་གིས་སྦངས་མ་ཟེར་ན་ཁ་སང་ངས་ཞུས་ཡོད་ཨ་ལ། ཆང་བཟོ་བྱེད་ཀྱི་ཉེར་ལེན་གྱི་རྒྱུ་ཟེར་དགོས་རེད། འོ་དེ་བཟོ་བྱེད་ཀྱི་ཉེར་ལེན་གྱི་རྒྱུ་འདྲ་བོ་དེ། གང་ཡིན་པ་དེའི་སྙིགས་འདྲ་བོ་དེ་ལ་དེ་ནི་སྦངས་མ་ཟེར་གི་འདུག་ཨ་ལ། སྦངས་མ་དེ་ཆང་དང་འདྲེས་ནས་ཨ་ལ། དེ་ནས་འབྲེལ་བྱེད་ཀྱི་རྐྱེན་དེ་གིས་ཟེར་ཡ་དེ་བརྒྱབ། ཆང་གི་ར་རོ་ཟེར་ཏེ་ཆང་ཁོ་རང་བྱེད་པ་བཞག་ཆང་གིས་དེ་ནི་ ང་རང་ཚོ་ཆང་འཐུང་ནས་ཙ་ཁ་སྦུག་དེ་ནས་ང་རང་ཚོ་མི་ར་རོ་འཆམ་འཆོར་ར་ཆགས་ན་ཐ་མ་ཐོ་མ་ན་ཆགས་ན་ལས་འོང་གི་འདུག་བ། དེ་ཆང་གིས་ག་རེ་བྱ་ཞེས་པ་རེད། ཕན་གི་དེ་དེ་ཆང་འཐུང་མཁན་གྱི་མི་དེ་ར་རོ་བཟོས་བཞག་རེད་ཟེར། དེ་ཅི་ཡོང་དུས་ར་རོ་ཞེས་པ་དེ་བྱ་བྱེད་པ། ཆང་ཁོ་རང་བྱེད་པ། གི་སྒྲ་དེ་གསུམ་པ་བྱེད་སྒྲ་རེད་གསུངས། ལྟ་བུ་ཟེར། དེ་འདུག་ཨ་ན་དང་། དེ་ཅི་ད་དེ་ནི་ཨ་དང་མཐའ་མེད་ཨི་དང་ཡི་ཟེར་ནི་དེ་རང་འདི་ཉུང་ཉུང་འདུག་ཨ་ཚར་འདུག་ཨ་དང་མཐའ་མེད་ཨི་དང་ཡི། ཨ་རྗེས་འཇུག་ཡོད་མཁན་དང་། ཨ་དང་མཐའ་མེད་ལ་ཨ་རྗེས་འཇུག་ལ་དངོས་སུ་ཡོད་མཁན་དང་། ནི་རྗེས་འཇུག་མཐར་ཕྱིན་ལ་དེ་ནི་མེད་མཁན། འོ་ཨ་མེད་མཁན། རེད་བ། ང་ཚོ་རྗེས་འཇུག་གང་ཡང་མེད་མཁན་དེ་འདྲའི་གི་རྒྱབ་ལོགས་ལ་ཨི་དང་ཡི་ཐོབ་གི་རེད། ཞེས་པ་ཨ་མཐར་ཕྱིན་ལ་ཡོད་པ་དང་མཐར་ཕྱིན་ལ་མེད་པ་དྲུག་གསུམ་ཨི་དང་ཡི་གང་རུང་ཐོབ་པའི་དཔེ་ནོ། ཡ་གང་ལ་དེ་ནི་ཞེས་པ་ལ་དེ་ཨ་དང་མཐའ་ཕྱིན་མཐའ་མེད་ཨི་དང་ཡི་ལབ་ཡ་དེ། ཨ་མཐའ་རྗེས་འཇུག་ལ་མཐའ་ཡི་སྟེང་ལ་ཨ་ཡི་རྗེས་འཇུག་ཡོད་མཁན་དང་། དེ་ནི་རྗེས་འཇུག་མེད་མཁན་དེ་འདྲ་ལ་དྲུག་པ་དང་གསུམ་པ་གཉིས་ཨི་དང་ཡི་གང་རིགས་ཟེར་དུས་ད་རྣམ་པ་སྣ་ཚོགས་ཀྱིས་ནི་ཁོ་གཉིས་ཐོབ་ཀྱི་རེད། གང་རུང་གཅིག་ནས་སྦྱར་ནས་ཐོབ་ཀྱི་ཡོད་རེད། དཔེ་ནི་ག་རེ་རེད་ཟེར་ན། འདི་ཡིས་སྟོང་མདའ་ཡིས་སྟོང་། རེད་བ་ལ། དེ་ལ། འདི་ཡིས་སྟོང་ཟེར་ཏེ་མདའ་གཞུ་འཕངས་ཡོང་དུས་དེ་ནི་ང་རང་ཚོས་ལག་པ་འཕེན་ན་གཡོན་ཕྱོགས་འདི་ནི་མཐེ་ཆེན་སྦྱར་ཏེ་ས་ལ་དེ་ལ་ཉག་ཉག་ཅིག་འདུག་འོ་དེ་ལ་མདའ་སྟོང་ཟེར་རེད། ཤེས་སོང་ཨ་ལ། འོ་དེ་འདི་ཡིས་སྟོང་ལ་དུས་འདི་ཡིས་སྟོང་དེ་མདའ་གཞུ་ཁོ་རང་ལ་འབྲེལ་བསྡད་དུས། འོ་དེ་ད་ནི་འབྲེལ་བ་གྲུབ་བྱེད་ཀྱི་རྐྱེན་དེ་ཡིས་རེད། འབྲེལ་གཞི་དེ་མདའ་རེད། དེ་ལ་ཡོད་པའི་འབྲེལ་ཆོས་དེ་མདའ་སྟོང་ཁོ་རང་བཞག་ནས། འོ་དེ་སྦྱར་དགོས་འདུག་ད་ཅི་ང་རང་ཚོ་ཁྱད་གཞི་དང་ཁྱད་ཆོས་གཉིས་འབྲེལ་སྒྲ་ཟེར་ནས་ད་མང་པོ་ཞིག་བཤད་ཀྱི་ཡོད། འོ་དེའི་དྲངས་ནས་འདི་ལ་དེ་ནི་བསམ་བློ་བཏང་དུས་ཏོག་ཙམ་ལས་སླ་རེད། དེ་རྗེས། ད་དེའི་བར་ནས་དེ་ནི་འདིས་སྟོང་ཟེར་ཏེ་ཚིག་ཉུང་རུ་བཏང་ན་ནི་ཨི་སྒྲ་སྦྱར་དགོས་རེད་གསུངས་རེད། ད་དེ་ཕར་ཚིག་རྡོག་ཚེག་ཆུང་གཅིག་མང་རུ་བཏང་ན་ནི་མདའ་ཡིས་སྟོང་ཟེར། དོན་དག་གཅིག་པ་གཅིག་རྐྱང་རེད་དེ། རང་ལ་ཚིག་རྐང་། ཚིག་གི་རྐང་པ་ཁ་མ་སྐོང་ན་ནི། དེ་ནི་ཡིས་སྦྱར་དགོས་རེད། ཚིག་གི་རྐང་པ་ཁ་སྐོང་ན་ནི་ཨིས་སྦྱར་ཆོག་གསུངས་ཏེ་དེ་ནི་འོག་ལ་ཡོད་རེད། དེ་མཁྱེན་ས་འདུག་ཨ་ལ། ད་འདི་ཡིས་བསད་མདའ་ཡིས་བསད། ད་ལྟ་ཅིག་གི་དེ་ལ་དེ་ནི། ཨ་དེ་ཕར་ཟུར་ཡང་ཡིན་ཆེད་དུ་བསྡུས་ནས། བྱེད་སྒྲ་གི་དེ་ཡིས་ཟེར་བ་དེ་ཚུར། མདའ་ཟེར་བ་སྒང་ལ་ཚུར་སྦྱར་ཡོང་དུས། སྔོན་མ་ཡི་གེ་རྙིང་པ་དེ་ཚོ་ན་ཁྱེད་རང་ཚོ་ལྟ་ན་མ་མདའ་ཨ་བཞག་དེའི་རྒྱབ་ལོགས་ལ་ས་བཞག་བསྡད་པ་རེད། ད་གཞུག་ནས། རྒྱལ་པོ་ཁྲི་སྲོང་ལྡེ་བཙན་སྐུ་ཚེ་མ་འདང་ནས་དེ་ནི་ཨ་དེ་བསྡུས་ནས་ས་ཁོ་རང་མ་མདའ་ས་བཞག་འདི་ཟེར་ནས་སྦྱར་བཞག་འདུག་བ། འདི་ཡིས་ཟེར་དུས་མདའ་ཁོ་རང་བྱེད་པ་བཞག་དེ་ནི་རང་ལ། མདའ་ཡིས་ཞེས་པའི་བྱེད་སྒྲ་བསྡུས་བཞག་དེ་བྱེད་སྒྲ་གི་རྐྱེན་རེད། ས་སྒྲ་དེ། བསད་ཟེར་བ་དེ་བྱ་བྱེད་པ། རང་ལ་དེ་ཅི་ཡོང་དུས་འདི་ཡིས་བསད། མདའ་དེ་བྱེད་པ། རང་ལ་བསད་པ་དེ་བྱ་བྱེད་པ། མདའ་དེ་བྱེད་པ་གྱིས། ནི་བསད་ཟེར་བ་དེ་བྱ་བ། རང་ལ། མདའ་ཡིས་ཞེས་པའི་ཡི་སྒྲ་བསྡུས་ནས་ས་རྗེས་ཕར་རྗེས་འཇུག་གི་བཟོ་འདྲ་བོ་བྱས་ནས་སྦྱར་བཞག་འདུག་བ་དེ། ད་མ་བསྡུས་ན་མདའ་ཡིས་བསད་ཟེར། མདའ་དེ་བྱེད་པ། བསད་པ་དེ་བྱ་བྱེད་སྒྲ་དེ་ཡིས་ཟེར་བ་དེ་སྦྱར། ཁྱི་ཡིས་སོ། ཁ་ཡིས་སོ་ཟེར་གྱི་འདུག་ཨང་། ཁྱི་ཡིས་སོ་ཁ་ཡིས་སོ་ཟེར་ནས་སོ་ད་དེ་ཁ་སང་ངས་ཡར་གོང་ལ་སྦྱར་ཟེར། ཁྱི་ཡིས་སོ་ལབ་དུས་ཁ་དེ་འབྲེལ་གཞི་སོ་དེ་འབྲེལ་ཆོས་ཡི་སྒྲ་དེ་འབྲེལ་ད་འབྲེལ་སྒྲ་གི་རྐྱེན། ཁ་ཡིས་སོ་ཟེར་ཏེ་ད་དེ་ཚིག་གི་ཁ་སྐོང་མི་སྐོང་གི་ཉེ་རིང་ཅིག་བཤད་བཞག་རེད་མ་གཏོགས་གཅིག་པ་རེད་འདུག་ཨང་ལ། ཁྱི་ཡིས་ཟོས་ཁ་ཡིས་ཟོས། རང་ལ། ཁ་ཡིས་ཁྱི་ཡིས་ཟོས་ལབ་དུས་ད། དེའི་བར་རོལ་གྱི་ང་རང་ཚོའི་མཐའ་རྟེན་དེ་ཚོ་བསྡུས་ནས། རང་ལ། བྱེད་པ་དེ་ཁ། བྱེད་སྒྲ་དེ་ས་མཐའ་དེ་བཞག་དེ་ནས་བྱ་བ་དེ་ཟོས་ཟེར། ཟོས། ཟོས་ཟེར་བ་དེ་ནི་ང་རང་ཚོ་ཟོས་ཟ་གསུམ་པ། དེ་ནི་སྔོན་འཇུག་ཡོད་མེད་ཅི་རིགས་དང་ཡང་ན་རོ་ཅན་སྦྱར་ཉེན་ཡོད་རེད། འདུས་པ་ལ་མ་འདྲ་ཅིག་བྲི་གི་འདུག་ཨང་། ཁ་ཡིས་ཟོས་ཟེར། འོ་དེ་གཅིག་པ་རེད་གསུངས་རེད། མཁྱེན་སོང་ཨང་ལ། དེ་ཅི་ཡོང་ལྟ་བུ་ཟེར་ནས་དེ་རང་། ཁྱེད་རྣམ་པས་དེ་ཡང་ད་དེ་ཡང་ཡག་པོ་ཅིག་གཟིགས་ནས་དེ་བསྡུར་ན་དེ་ནི་དཔེ་ཡག་པོ་ཡོང་ས་རེད། ད་ང་རང་ཚོ་འབྲེལ་སྒྲ་དང་བྱེད་སྒྲ་གི་སྐོར་དེ་དེ་ནི་མདོར་བསྡུས་ཀྱིས་གྲུབ་ཚར་རྒྱུ་ཅིག་རང་ལ་དེ།